Today we're going to get into more details about some of those specialized parts of the brain. ད་རེས་ང་ཚོ་གོ་བ་འགྲོ་ལ་ན་ཟེར་བ་ཀླད་པ་ཁོ་རང་གི་ཆ་ཤས་འདི་ནང་ལ་ཆ་ཤས་བྱེ་བྲག་པ་ཁ་ཤས་ལ་ཐུག་ལ་མ་གཏིང་ཟབ་པ་སློབ་སྦྱོང་བྱེད་ཀྱི་ཡིན་ད། We're going to work from the top down. ང་ཚོ་ག་འདྲས་འགོ་བཙུགས་ལབ་ན་དང་པོ་ཐོག་མ་ཡང་ཀླད་པའི་སྟེང་ནས་བཞིན་མ་འགོ་བཙུགས་ནི་ར་དུ་སྟ་ཡིན་ད། And just to prepare you for some of the future talks, we'll be talking about neurons, and then consciousness, and then the senses. ད་ཁྱེད་རང་ཚོ་རོབ་ཙམ་ད་རིང་སློབ་ཚན་བརྗོད་གཞི་ག་བ་ག་བ་འགྲོ་གི་ཡིན་ལབ་ན་ཟེར་ར། ཨ་ནི་ང་ཚོའི་ཀླད་པའི་ནང་ལོགས་ནས་དབང་རྩ་ཕྲ་ཕུང་སྐོར། དེ་ནས་ཨ་ནི་རྣམ་ཤེས་ལབ་ཀྱི་ར། རྣམ་པར་ཤེས་པ་རྣམ་ཤེས་ལབ་ཡ་དེ་ནི་ད་ཚན་རིག་པའི་རྣམ་ཤེས་ལབ་ཀྱི་ད་ཚན་རིག་པའི་རྣམ་ཤེས་དེ་སྐོར། དེ་ནས་ཨ་ནི་ང་ཚོ་ཨ་ནི་ཚོར་བའི་སྐོར་ལ་དེ་ཚོ་གསུམ་ལ་བརྗོད་གཞི་དེ་གསུམ་ལ་འགྲོ་གི་རེད། We may even get to neurons today, but we'll see. ད་དབང་རྩ་ཕྲ་ཕུང་སྐོར་ལ་ད་རྒན་ལགས་ཁོ་རང་གི་ཀླད་པའི་བྱེད་ལས་དེ་ཚོ་རེ་རེ་མ་བཤད་ཡོང་དུས་ག་ལ། ཨ་འདི་ནང་ལོགས་ནས་དབང་རྩ་ཕྲ་ཕུང་དང་རྣམ་ཤེས་དང་དེ་ཚོ་གཞུག་གུ་སླེབས་ཡོང་གི་རེད་ཟེར་ར། ད་རིང་གཅིག་བྱས་ན་སློབ་ཚན་ནང་ལ་དབང་རྩ་ཕྲ་ཕུང་སྐོར་བསླབ་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡིན། And last night I was here and half of you were watching the Einstein Leadership Group. ཁ་སང་དགོང་དག་རྒན་ལགས་ཁོ་རང་འདིར་སླེབས་པ་ཡིན་ཟེར་ར། ཁྱེད་རང་ཚོ་སློབ་ཕྲུག་ཁ་ཤས་ཅིག་གིས་ཨ་ནི་ད་ཕར་ཕྱོགས་སྣེ་ཁྲིད་སྡེ་ཚན་ཁོང་ཚོ་ག་ཅིག་ཨ་ཡིན་སི་ཊན་རུ་ཁག་ག་ཅིག་སློབ་ཚན་མར་ཁྲིད་རྒྱུ་དེ་ཁྱེད་རང་ཚོ་མཐོང་ཡོད་རེད་བ། And personally, I was very, very proud of them because I think they did an excellent job giving the very basics of the nervous system and how neurons work. ང་རང་སྒེར་ངོས་ནས་བལྟས་པ་ན་ཟེར་ར། ང་ཁོ་རང་ཚོ་གི་འདུག་བསླབ་དུས་ག་ལ་སྤོབས་པ་ཅིག་དགའ་བོ་བྱུང་སོང་། གང་ཡིན་ལབ་ན་ཟེར་ར། ངས་འདུག་ལྟ་དུས་ག་ལ་ཁོང་ཚོས་མར་བསླབ་སྐྱོར་ནང་ལོགས་ནས་ཨ་ནི་དབང་རྩའི་ཚན་རིག་གི་ཁོང་ཚོའི་གི་གཞི་རྩ་དེ་ཚོ་དབང་རྩ་ཕྲ་ཕུང་ཁོ་རང་ལས་ཀ་ག་འདྲ་བྱེད་ཀྱི་མེད་འདི་རྨང་གཞི་འགྲོ་འགྲེལ་བཤད་ཡག་པོ་དཔེ་རྒྱག་སོང་། But with you, we're going to go into much more detail than what they presented. ཡིན་ནའི་ཁྱེད་རང་ཚོ་མཉམ་དུ་ར་ངས་ཧ་ད་སློབ་ཚན་མར་ཁྲིད་ཡོང་དུས་ག་ལ་ཧ་ད་ཁོ་རང་ཚོ་གི་བསླབ་པ་འདི་ལས་མར་གཏིང་ཟབ་པ་ད་དུང་ཡང་ཨ་ནི་ཞིབ་ཚགས་པ་འགྲོ་གི་རེད། Okay. So we're going to start with the top part of the brain, which remember is called the cerebral cortex. དང་པོ་ང་ཚོ་ག་ནས་འགོ་བཙུགས་ལབ་ན། དང་པོ་ངས་ལ་ཧ་ལ་སོ་ཀླད་པ་ཁོ་རང་གི་སྒང་གི་ཆ་ཤས་དེ་ཚོ་ག་ལབ་དགོས་རེད། མང་ཆེ་ཀླད་ཆེན་ཀླད་ཤུན་ལབ་ཀྱི་ཡོད་ཨ། འོ་འདི། On this picture, is this the right hemisphere or the left hemisphere? ད་འདི་པར་ནང་ལོགས་ལ་ཀླད་པའི་ཕྱེད་གོ་ལ་གཡས་འདི་རེད་གཡོན་འདི་རེད་པས། Left hemisphere. And is there any part of the brain here that's missing? འདི་ནང་ལོགས་ནས་ཆ་ཤས་ཀླད་པའི་གཡོན་མ་འདི་རེད་བ། ཆ་ཤས་ཀླད་ཆེན་གཡོན་མ་དེ་བྱས། འདི་ནང་ལོགས་ནས་ཆ་ཤས་མིང་མ་རྒྱག་པ་དང་ཆད་བསྡད་པ་འདི་འདུག་གས། Cerebellum. Yeah, the cerebellum's missing just because of the picture. That's right. And maybe also the brainstem is also missing. རེད། ཁྱེད་རང་ཚོ་དོ་སྣང་བྱུང་འདུག་ཨ། ཅིག་ག་ལ་ན་འདི་ནང་ལོགས་ཀླད་ཆུང་འདི་ཡོད་མ་རེད་ཟེར་ར། ད་འདི་པར་གྱི་ད་ག་སེ་ད་གཏུབ་བཞག་པ་འདྲ་རེད་ཟེར་ར། ད་ནང་བཞིན་ནི་འདི་ནང་ལོགས་ལ་ད་ཀླད་ཞབས་ལབ་ཡ་བརྗོད་ར། Brainstem ལབ་ར། ཀླད་པའི་གི་སྡོང་པོ་རུ་ཀླད་སྡོང་ལབ་ནས་ཀླད་ཞབས་འདི་ཚང་མི་འདུག་ཨ། So the cerebral cortex is divided up into four lobes, four on each side, two frontal lobes, two parietal lobes, two occipital lobes, and two temporal lobes on each side. ཁ་སང་ཞུས་པ་ནང་བཞིན་རེད་ཟེར་ར། ང་ཚོ་ཀླད་པ་འདི་ཨ་ནི་ཀླད་པའི་གི་འདབ་མ་ལ་ནི་འདབ་མ་སྡེ་ཚན་བཞི་ལ་བགོས་བཞག་ཡོད་རེད། ས་འདི་འདབ་མ་བཞི་འདི་ར་ཀླད་པ་ཆེ་གཡས་གཡོན་གཉིས་ཆ་ལ་བྱས་བཞག་ཡོད་ར། འདི་ལ་འདུག་ག་ལ་ཨ་ནི་མདུན་འདབ་གཉིས་ར། མུར་གོང་འདབ་ལ་ཡོད་ར། འདི་འདབ་གཉིས། ཨ་ནི་སྤྱི་འདབ་གཉིས། དེ་ནས་རྒྱབ་འདབ་གཉིས་འདུག་སེ་ཡོད་རེད། And they're divided based on the folds in the brain that you can see from the outside. འདི་ཚོ་འདབ་མ་བཞི་དེ་ཚོ་འདུག་སེ་དབྱེ་བ་ཕྱེ་དགོས། ག་འདྲ་སེ་ཕྱེ་དགོས་ལབ་ན། ཀླད་པ་ནང་ལོགས་ལ་ཁ་སང་ང་ཚོ་ཨ་ནི་ཁོ་གཤོང་འདྲ་བོ་བྱས་པ། དོང་འདྲ་བོ་དེ་ཚོ། དོང་དེ་ཚོ་ག་པར་ཆེ་ཡོད་དེ་ད་ལྟ་ནས་ཨ་ནི་ཁོ་ཚོ་དབྱེ་བ་ཕྱེ་བཞག་ཡོད་རེད། And of course, they're not colored blue, white, red, and green. I just made it so it's easier to see. ཀླད་པ་དངོས་གནས་ནི་ལྟ་དུས་ག་ལ་དེ་འདབ་མ་དེ་ཚོ་རེ་རེ་ཁ་དོག་འདི་བཏང་བཞག་ཡོད་མ་རེད། སྔོན་པོ་དཀར་པོ་དམར་པོ་ལ་འདི་འདྲ་གང་ཡང་ཡོད་མ་རེད། ཀླད་པ་ཁོ་རང་འདི་ཁ་ད་ཐད་དོ་སྐྱ་བོ་རུ་བརྗོད་ར། ད་ག་རང་ག་ཡོད་པ་དེ་རེད། འདི་སྐྱ་ལོ་ཁ་དོག་བཏང་ཡ་འདི་རྒན་ལགས་ཁོ་རང་གིས་ཁྱེད་རང་ཚོ་གསལ་ཡ་མཐོང་ཡ་ཆེད་དུ་ཁ་དོག་བཏང་བཞག་པ་ཅིག་རེད། Next one. So let's start with the frontal lobe. And go one more, I think. And go, yeah, all of them. That's good. Okay, and go back. Yeah. So let's start with the frontal lobe. And again, this picture, is this the right or left hemisphere? ད་འདི་ཀླད་པ་འདི་ཡིན་ད་ནི་ང་ཚོ་ད་ལྟ་ཀླད་པའི་གི་མདུན་འདབ་ལབ་ཆོག་དེ་འགྲོ་གི་ཡིན་ད། འདི་ནང་ལ་པར་འདི་ལྟ་བ་ན་ཀླད་པ་འདི་གི་ཕྱེད་གོ་ལ་གཡས་གཡོན་ག་རེ་རེད་པས། Right. Right, good, good, good. And so if I showed you this picture, would language be located on this side or the other side in most people? གལ་སྲིད་ངས་ད་པར་འདི་ཁྱེད་རང་ཚོ་ལ་ད་བསྟན་པའི་སྐབས་ལ་ཨ་ནི་སྐད་ཡིག་སྦྱང་ཡག་སྡེ་ཚན་འདི་ན་ཡོད་རེད་པས། No. The other side, right, good, good. Great. So we'll start with the frontal lobe. The frontal lobe is just over the forehead and extends about halfway back into the brain. ད་མདུན་འདབ་ལབ་ཡ་དེ་ག་འདྲ་ལབ་ན་མདུན་འདབ་དེ་ད་ང་ཚོ་དཔྲལ་ཀོ་རྒྱབ་ལོགས་ཅིག་ར། ད་དེ་དེ་ནས་བྱས་ནས་འགོ་བཙུགས་ནས་ར། ཨ་ནི་ཀླད་པ་ཕྱེད་ཀ་མན་ཙམ་དེ་མདུན་འདབ་འདྲ་ཆགས་བསྡད་ཡོད་རེད། And it includes neurons in the precentral gyrus. It includes a strip of tissue that's very important for controlling movement. མདུན་འདབ་ནང་ལོགས་ལ་ར་ཆ་ཤས་གལ་ཆེན་པོ་གཅིག་ཡོད་རེད། དེ་ག་རེ་ལབ་ན་ཟེར་ར། འདི་ནང་ལོགས་ད་precentral ལབ་འདུག་འདི་ནང་ལོགས་ལ་ཁོང་ཚོ་གིས་ནི་འདི་ག་རེ་ད་ནང་ང་ཚོ་གདོང་ཀོང་རོ་བརྗོད་ཨ། ཀོང་རོ་བརྗོད་ནང་ལོགས་ཀོང་འདི་ནང་ལོགས་ལ་ག་རེ་ཡོད་ལབ་ན་ཨ་ནི་དབང་རྩའི་ཕུང་གྲུབ་མང་པོ་ཡོད་རེད། དབང་རྩ་ཁོ་རང་ཚོ་མང་པོ་ཞིག་ཕུང་གྲུབ་ཅིག་བཟོས་བཞག་ཡོད་རེད། འདི་ཆ་ནས་ཆ་ཤས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ན། ང་ཚོ་གཡོ་འགུལ་བཏང་ཡ་ཆེད་དུ་འགུལ་སྐྱོད་རྒྱག་ཡ་ཆེད་དུ་ར། ཨ་ནི་འདི་ཆ་ཤས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། And this area of the brain, because it controls movement, it sends neurons, one neuron, all the way down from the brain, all the way down to the spinal cord. A single neuron. It has, you know, millions of neurons, but individual nerve cells send their axons all the way down to the spinal cord. So they're about that long, one cell. འདི་ཆ་ཤས་འདི་ར་ཁོ་ཡང་ཁོ་ནང་ལོགས་ལ་ཡ་མཚན་གནས་ཚུལ་ཅིག་ག་རེ་ན། འདི་ཁོ་རང་ནང་ལོགས་ལ་ད་འདི་ཀོང་རོ་སྦྱོར་བ། འདི་གཡོ་འགུལ་བཏང་ཡ་ལ་སྟངས་འཛིན་བྱེད་ཀྱི་ཡོད་ལ་ར། འདི་གཡོ་འགུལ་བཏང་སྟངས་འཛིན་བྱེད་ཀྱི་ཡོད་ལ་ཁོ་རང་ནང་ལོགས་ལ་ད་དབང་རྩ་ཕྲ་ཕུང་མང་པོ་ཡོད་རེད། ས་ཡ་མང་པོ་ཡོད་རེད་དེ། དབང་རྩ་ཕྲ་ཕུང་འདི་ཚོ་ཚང་མས་ཀྱི་ར་ཁོ་གི་ད་འགུལ་སྐྱོད་བཏང་ཡ་ལ་གལ་ཆེན་པོ་ཡོད་ཙང་ཁོང་ཚོས་ཀྱི་བརྡ་མར་འཁྱེར་འགྲོ་ངེས། དབང་རྩ་ཕྲ་ཕུང་རེ་རེ་གི་རྐང་པ་འགྲོ་ད་མར་གཞུ་གུ་འགྲོ་མར་ནར་གི་ར། གཞུ་གུ་དེ་དེ་ནས་བྱས་ནས་མར་ནར་ནས་ས་མིའི་རྒྱུག་པ་བར་དུ་ནར་གི་ཡོད་རེད། ང་རང་རྒྱུག་པའི་བར་དུ། འགུལ་སྐྱོད་བཏང་ཡ་སྟངས་འཛིན་གལ་ཆེན་པོ་ཡིན་ཙང་། So those cells are some of the longest cells in the entire body. དེ་ཚོ་གི་དབང་རྩ་ཕྲ་ཕུང་དེ་ཚོ་ཨ་ནི་གཟུགས་པོའི་ནང་ང་ཚོ་གཟུགས་པོ་ཡོངས་ནང་ཨ་ནི་དབང་རྩ་ཕྲ་ཕུང་རིང་ཤོས་ཆགས་ཀྱི་ཡོད་རེད། Because this one cell can be about 1 meter long. Isn't a meter about this big? Yeah. They can be about 1 meter long. One cell. གང་ལབ་ན། དེ་ཚོ་དབང་རྩ་ཕྲ་ཕུང་རེ་རེ་སྐབས་རེ་རིང་དང་མ་རིང་པོ་ཞུ་ཡོད་ཙང་ར་མི་ཊར་1་དེ་མོ་ཡོད་རེད། ད་མི་ཊར་1་ལབ་ན་དགའ་རོ་རིང་པོ་ཡོད་རེད་བ། དབང་རྩ་ཕྲ་ཕུང་གཅིག་སྐོར་བཤད་སྐོར་ད་ཕྲ་ཕུང་གཅིག། Of course, they're very, very small. རིང་པོ་ཡོད་དེ་ནས་ཆུང་ཆུང་ཞུ་ཡོད་རེད། Another important area of the frontal lobe is an area of the brain called Broca's area. ད་ནང་བཞིན་ཟེར་ར། མདུན་འདབ་ནང་ལོགས་ཡང་ཆ་ཤས་གཞན་དག་ཅིག་ཡོད་རེད། འདི་ག་ལབ་ན་འདི་ལ་Broca's གནས་ལབ་ཀྱི་ཡོད་རེད། And Broca's area was named after the doctor who found that one patient who had damage to the area could no longer talk. ད་Broca's གནས་ལབ་ཡ་དེ་ཁོ་རང་ལ་གནས་དེ་ཁོ་རང་ལ་ཀླད་པའི་ཆ་ཤས་འདི་ལ་མིང་ག་ནས་རག་ལབ་ན་ཨ་ནི་ཨེམ་ཆི་ཁོ་རང་མཚན་ལ་Broca ཞུ་མཁན་ཅིག་ཡོད་རེད། ཁོ་རང་གི་ནས་མིང་འདི་ཐོབ་པ་རེད། ཁོ་རང་གི་མིང་ག་འདྲས་ཐོབ་པ་ལབ་ན་ཁོ་རང་ལ་ནད་པ་ཅིག་སླེབས་རེད། ནད་པ་འདི་གིས་ཨ་ནི་སྐད་ཆ་བཤད་མ་ཤེས་ནས། སྐད་ཆ་ཁྱོན་ནས་བཤད་མ་ཐུབ་ནས་ཆགས་དུས་ནད་པ་ཅིག་ཡོད་རེད། དེ་ལྟ་དུས་ག་ལ་ཀླད་པའི་གནས་འདི་ལ་ཁོ་སྐྱོན་ཤོར་དུས་ག་ལ་ནི་སྐད་ཆ་བཤད་ཐུབ་མེད་པ་ཅིག་མཐོང་ནས་གནས་འདི་ལ་Broca's དང་བཏགས་པ་རེད། They understand language, but they can't get the words out. ཁོ་ཚོས་ཀྱི་སྐད་ཡིག་འདི་གོ་ད་ཚུགས་ཀྱི་ཡོད་རེད། མི་དེ་ཚོ་དེ་སྐད་ཆ་ང་ལ་ནད་པ་དེ་ད་ཀླད་པའི་གི་གནས་འདི་སྐྱོན་ཤོར་མཁན་དེ་ཚོ་གིས་ར་ཕལ་ཆེར་དེ་ལབ་ཀྱོག་གོ་ཚུགས་ཀྱི་ཡོད་རེད། དེ་ཡིན་ནའི་མར་བཤད་ཐུབ་ཀྱི་ཡོད་མ་རེད། And during office hours last night, I don't remember who it was, but had a friend or someone who was able to understand but couldn't talk. And I don't know for sure if that was damage to Broca's area, but the symptoms that were described of that person were very similar to someone with damage to Broca's area. ཁ་སང་ཧ་ད་ནི་ཉིན་གུང་རྒྱབ་ནས་ཚོགས་ཐེངས་འདུག་སྟོང་པ་ཡིན་པའི་སྐབས་ལ་ཁྱེད་རང་ཚོ་ཁ་ཤས་ཀྱིས་རྒན་ལགས་ཁོ་རང་ལ་སྐད་ཆ་བཤད་སོང་ཟེར་བ། ཁྱེད་རང་ཚོའི་རོགས་པ་གཅིག་འདི་འདྲས་ཡོད་ལབ་ཀྱི་འདུག་སྐད་ཆ་བཤད་དུས་གོ་ཚུགས་དེ་ནས་མར་བཤད་ཐུབ་མ་རེད་འདྲ་གསུངས་སོང་ཟེར་བ། དེ་ཚོས་དེ་ཁྱེད་རང་གི་རོགས་པ་དེ་ཕལ་ཆེར་གཅིག་བྱས་ན་ད་ངས་ཁ་ཐུག་འདུག་ལབ་ད་ཐུབ་མ་རེད། དེ་ཡིན་ནའི་ཁོ་རང་རྟགས་ག་རེ་སྟོན་གྱི་འདུག་ན་ཨ་ནི་ད་ལྟ་འདི་Broca's གནས་ལབ་ཡ་འདི་ཁོ་འདི་ལ་སྐྱོན་ཤོར་ཡིན་སྲིད་ཀྱི་རེད་བསམ་གྱི་འདུག་དེ་ལ་སྐྱོན་ཤོར་བ་ན་ར་སྐད་ཆ་གོ་ཚུགས་ཀྱི་རེད། དེ་ཡིན་ནའི་མར་བཤད་ཐུབ་ཀྱི་ཡོད་མ་རེད། And there are other areas of the brain that we'll talk about further back that are important for language comprehension. ད་ནང་བཞིན་ཀླད་པའི་ནང་ལོགས་ལ་གནས་གཞན་དག་མང་པོ་ཡོད་རེད། འདི་གཞུག་གུ་ང་ཚོ་སྐད་ཆ་གླེང་ཡོང་གི་རེད་ཟེར། དེ་ཚོ་གནས་དེ་ཚོ་ག་རེ་བྱས་ནས་གལ་ཆེན་པོ་ལབ་ན་གཞུག་གུ་སྐད་ཡིག་ལབ་ཡ་དེ་ཁོ་ཕ་ནས་གོ་རྒྱུ་དེ་ང་ཚོ་གི་ད་གོ་ཚོད་པ་ཅིག་བཟོ་དགོས་རེད་བ། དེ་འདྲས་ཀྱི་ཁོ་མཐུད་རྒྱག་མཁན་འགྲོ་དེ་ཀླད་པའི་ཆ་ཤས་མང་པོ་ཡོད་རེད་ཟེར་འདུག་ཡ། And in patients with damage to that language comprehension area, they can talk very fluently, but their words make no sense. And when their words don't make sense, we call it word salad, because it's like tossed salad. They can say words very clearly, but they have no meaning. ད་དེ་མི་དེ་ན་ནད་པ་དེ་ཚོའི་ནང་ལོགས་ལ་ཟེར་ར་མི་ཁ་ཤས་ནང་ལོགས་ལ་གལ་སྲིད་ཨ་ནི་སྐད་ཡིག་སྟངས་འཛིན་བྱེད་ཀྱི་སྐད་ཡིག་དང་ད་ནང་བཞིན་ར་ཨ་ནི་སྐད་ཆ་ཕ་གིར་ལབ་རྒྱུ་དེ་གོ་ཚོད་ཡིན་ནའི་བཤད་མ་ཐུབ་པ་བྱས། ཡང་སྐབས་རེ་ཁོང་ཚོའི་གོ་ཚོད་ལ་ཀླད་པ་ཆ་ཤས་གཅིག་ཡོད་མ་རེད། མང་པོ་ཡོད་ལབ་ར་བ། དེ་ཚོའི་ནང་ལོགས་སྐྱོན་ཤོར་བ་ན་ག་རེ་གཅིག་ལབ་ན་ཁོང་ཚོ་ཁ་ཤས་ཀྱིས་སྐད་ཆ་གོ་ཚོད་ནང་བཞིན་མར་བཤད་ཡོད་རེད། བཤད་དུས་ག་ལ་ག་འདྲ་ཞིག་ལབ་ན་སྐད་ཆ་དཔེ་གྲ་སྒྲིག་མེད་པ་གང་བྱུང་མང་བྱུང་བཤད་བསྡད་མཁན་ཡོད་ར། ད་ཁོ་དེ་ཚོ་ལ་ཁོ་ཚོ་ག་ལ་word salad ལབ་པ་རེད། ད་ཚིག་གི་གྲངས་ཚད་རོ། ད་གྲངས་ཚད་ནང་གང་བྱུང་མང་བྱུང་ལུང་དཀྲུག་བཏང་ནས་སྤྲད་བཞག་གི་ར། དེ་ནང་བཞིན་ཁོང་ཚོས་ཀྱི་སྐད་གང་བྱུང་སྐད་ཆ་གང་བྱུང་མང་བྱུང་མར་བཤད་ནས་ཅིག་ད་ལོ་ད་གྲ་སྒྲིག་མེད་པའི་ཐོག་ནས་མི་འདྲ་དེ་འདྲའི་ཐོག་ནས་བཤད་མཁན་ཡོད་རེད། And those two areas are connected. And so that's an example of how multiple areas are responsible for function. དེ་འདྲའི་གི་གནས་འདི་དང་ད་བྷྲོ་ཀཱས་གནས་ལ་དེ་གཉིས་ཀླད་པའི་ནང་གནས་གཞན་དག་ཡོད་ལབ་ར། དེ་ཚོ་གཉིས་ཕར་ཚུར་འབྲེལ་བ་ཡོད་རེད། དེ་གཉིས་འབྲེལ་བ་ཡོད་ནི་ང་ཚོ་ཧ་ལོ་ན་ད་གིན་ངས་ལ་རྒན་ལགས་ཁོ་རང་གསུངས་སོང་ང་། ང་ཚོ་གི་ལས་ཀ་ག་རེ་བྱེད་ཐུབ་པའི་ནུས་པ་འདི་ཀླད་པའི་ནང་ལོགས་ཀྱི་གནས་མང་པོ་ཅིག་ཚུར་མཉམ་རུབ་བྱས་ནས་ཨ་ནི་ཁོ་ལས་ཀ་བྱེད་ཐུབ་པ་ཡོང་གི་རེད་ལབ་སོང་ཨ། དཔེར་ན་སྐད་ཡིག་སྐད་ཆ་མར་བཤད་ཡིན་པ་ནི་ད་ག་རང་རེད། གནས་གཅིག་རང་བྱེ་བྲག་པ་གི་དེ་གཅིག་པུ་སྟངས་འཛིན་བྱེད་ཀྱི་ཡོད་མ་རེད། གཞན་དག་ཡོད་རེད། ཁོ་མཉམ་དུ་མཉམ་རུབ་བྱས་ནས་ཨ་ནི་ང་ཚོ་སྐད་ཆ་མར་བཤད་ཐུབ་པ་ཆགས་ཡོང་གི་རེད། Other functions of the frontal lobe include judgment, planning, problem solving, combining of information from all of the senses, sending information for doing future work, and also memory and emotions as well. ད་ནང་བཞིན་མདུན་འདབ་ཀྱི་ལས་ཀ་གཞན་དག་ག་རེ་ལབ་ན། ཀླད་པའི་མདུན་འདབ་དེ་གི་བྱེད་ལས་གཞན་དག་ག་རེ་ལབ་ན། འཆར་གཞི་འགོད། ཐག་གཅོད་བྱེད། ད་ནང་བཞིན་རོ། ད་ཡང་ནི་ང་ཚོ་གི་ཚོར་བྱེད་དབང་པོ་ད་ཚང་མ་ཡར་འགྲོ་གི་རེད་བ། ད་ཡར་འགྲོ་དུས་ག་ལ་ད་དེ་ཚོ་འདི་ག་རེ་ལབ་ཀྱི་འདུག་འདི་འདི་ལབ་ཀྱི་འདུག་འདི་འདི་ལབ་ཚང་མ་འགྲིག་གི་རེད་བ། དེ་ཚོ་ཚང་མ་འགྲིག་ཐབས་བྱེད་ཀྱི་ནི་ལས་ཀ་དེ་ཚང་མ་ཨ་ནི་མདུན་འདབ་ཀྱིས་བྱེད་ཀྱི་ཡོད་རེད། Next one. And let's look at that one part of the frontal lobe that is very important for movement. It's called the prefrontal gyrus. ད་ང་ཚོ་ར་མདུན་འདབ་ནང་ལོགས་ནས་ད་ལྟ་རྒན་ལགས་ཁོ་རང་གསུངས་སོང་། མདུན་འདབ་འདི་སྤྱིར་བཏང་ག་རེ་ལབ་ན་གཡོ་འགུལ་བཏང་ཡ་ལ་གལ་ཆེན་པོ་ཞིག་རེད་ལབ་སོང་ཨ། སྟངས་འཛིན་བྱེད་མཁན་འདི་གལ་ཆེན་པོ་ཡི་ཆ་ཤས་འདི་སྐོར་འགྲོ་གི་ཡིན་ད། དེ་འདི་ག་ལབ་ཡོད་ན་ཟེར་ར་ཨ་ནི་ prefrontal gyrus ལབ་ཀྱི་ཡོད་རེད། And so from the red forward is the frontal lobe, and there's one strip of tissue that's very important for sending information for movement. ད་འདི་ཁ་དོག་དམར་པོ་ཞིག་འདུག་ཨ། ཁ་དོག་དམར་པོ་དེ་གི་མདུན་ནས་ཚང་མ་ག་རེ་མདུན་འདབ་ཀླད་པའི་མདུན་འདབ་ཆ་ཤས་རེད་ཟེར་ར། འདི་ཁ་དོག་དམར་པོ་ཡོད་ཀྱི་འདུག་ག་རེ་ལབ་ན། ཀླད་པའི་མདུན་འདབ་ཁོ་རང་ནང་ལོགས་ལ་ཆ་ཤས་འདི་ནང་ལོགས་ལ་ཨ་ནི་ཕུང་གྲུབ་ད་དབང་རྩ་མང་པོ་ཕྲ་མོ་མང་པོ་ཚུར་མཉམ་དུ་རུག་རུག་བཟོས་ན་ཕུང་གྲུབ་ཆགས་ཀྱི་ཡོད་རེད་བ། ཕུང་གྲུབ་དེ་འདྲ་གིས་གྲུབ་བཞག་པའི་ཆ་ཤས་ཅིག་ཡོད་རེད། ཆ་ཤས་འདི་གིས་ཨ་ནི་ང་ཚོ་གཡོ་འགུལ་བཏང་ཡ་ལ་སྟངས་འཛིན་བྱེད་ཀྱི་ཡོད་རེད། And different parts of this block of tissue send information to different parts of the spinal cord, which control different muscles of the body. ད་ལྟ་འདིའི་ཆ་ཤས་འདི་ prefrontal gyrus ལ་ཆ་ཤས་འདི་གིས་ར། འདི་ནང་ལོགས་ལ་ནི་ཕུང་གྲུབ་མང་པོ་ཡོད་ར། ཕུང་གྲུབ་ཁོ་རང་ཚོ་ཡང་གནས་ལ་འོ་ར་ས་ཆ་བྱེ་བྲག་པ་རེ་རེ་སྡེ་ཚན་འདྲ་བོ་ཅིག་བཟོས་ནི་ར། ཁོ་ཚོ་གི་གཟུགས་པོའི་ཆ་ཤས་ག་བ་ལ་སྟངས་འཛིན་ཤུགས་ཆེ་བྱེད་དགོས་འདུག་འདི་ལྟ་གི་ཡོད་རེད། དཔེར་ན་ཆ་ན་ཆ་ཤས་ཁ་ཤས་ཀྱིས་རྐང་པ་དང་དེ་ཚོ་བྱེད་ཀྱི་ཡོད་ན། ད་དེ་ཚོ་ཚང་མ་གིས་ཁོ་བརྡ་འབྱོར་ར། རྐང་པའི་གི་བརྡ་ཚང་མ་ཕྱོགས་མང་ཞིག་དེ་ལ་སླེབས་ནས་རྐང་པ་འགུལ་སྐྱོད་བཏང་དགོས་ན་བརྡ་དེ་དེ་ནས་མར་ཤུགས་ཆེ་འགྲོ་གི་ཡོད་རེད། དེ་ནས་མར་ཁ་ཐུག་འགྲོ་ནས་ཨ་ནི་དབང་རྩ་ནས་མར་འཛུལ། ཀླད་པ་རྐང་པ་བར་དུ་མར་སྐྱེལ་དགོས་རེད་བ། And we know this because during neurosurgery, when the brain is open, a neurosurgeon can put a little electrode which delivers a little bit of electricity on different parts of this brain. And when they stimulate that with a little bit of electricity, they can get different parts of the body to move. ད་དེ་དབང་རྩའི་ཚན་རིག་པ་ཚོས་འདི་ག་འདྲས་ཧ་གོ་ལབ་ན་ཟེར། ཁོ་རང་ཚོ་དེ་ཕུང་གྲུབ་འདིའི་རིམ་པ་ནང་ལོགས་ལ་སྡེ་ཚན་འདྲ་ཞིག་དབྱེ་བ་གཅིག་འདུག་གདོང་པ་འདི་ཡིན་ད་རྐང་པ་ལག་པ་དེ་དེ་ལ་དབྱེ་བ་གཅིག་འདུག་འདི་ག་འདྲས་ཧ་གོ་ལབ་ན། ཚན་རིག་པ་ཚོས་ཀྱིས་ནི་ཀླད་པ་གཤག་བཅོས་བྱེད་པའི་སྐབས་ལ། ཀླད་པ་ཕར་གཤག་བཅོས་བྱེད་དུས་ཀླད་པ་ད་མགོ་དེ་ཕར་གཏུབ་བཞག་ཡོད་རེད་བ། མགོ་གཏུབ་ནས་ཀླད་པ་ཁ་ཕྱེ་བ་ནས་ལྟ་དུས་ག་ལ་ཁོ་ཚོས་ག་བྱེད་ཀྱི་ཡོད་རེད། གཤག་བཅོས་བྱེད་ཀྱི་བྱེད་ཀྱི་མཉམ་དུ་ཁོ་ཚོས་ཀྱིས་བརྟག་དཔྱད་བྱེད་ཀྱི་ཡོད་རེད། དེ་འདྲའི་དུ་བ་ལ་ཏེ་གློག་སྣེ་འདྲ་ཆུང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 ་བཙུགས་ནས། གློག་སྣེ་བཙུགས་དུས་ག་གློག་ཏེ་བཏང་ཡ་ཡོད་པ་ཅིག་བྱེད་དུས་ག་ལ། དེ་འདྲའི་དེ་ལ་བཏང་བ་ན་གཟུགས་པོ་གང་དེ་གཡུག་གི་འདུག་ལྟ་གི་ཡོད་རེད། ཨ་ནི་རྐང་པ་ཡོད་ས་དུ་བ་བཏང་དུས་ག་ལ་རྐང་པ་གཡུག་ཡིན་འགྲོ། ཨ་ནི་ལག་པ་ཕྱོགས་མང་དུ་བ་ཞིག་བཙུགས་ན་ལག་པ་གཡུག་ཡིན་འགྲོ། ད་དེ་ལ་དུས་ག་ལ་འོ་ན་ཨ་ནི་ལག་པའི་ཕྱོགས་སྟངས་འཛིན་མང་ཞིག་དེ་ཤུགས་ཆེ་བྱེད་ཀྱི་འདུག་རྐང་པའི་ཕྱོགས་དེ་དུ་བ་བྱེད་ཀྱི་འདུག་ལ་ད་ཁོ་འདུག་ཕྱིན་ཚེ་ཐུག་གོ་རེད། And when you look at the amount of tissue that's related to different parts of the body, you see something very interesting, don't you? ད་ནང་བཞིན་ཟེར་ར། ཁྱེད་རང་ཚོ་དེ་ལྟ་བ་ན་ཟེར་ར། འདི་ནང་ལོགས་ལ་ཨ་ནི། ཀླད་པ་ཁོ་རང་ཆ་ཤས་འདི་ནང་ལོགས་ཕུང་གྲུབ་མང་ཉུང་གི་ལྟ་བ་ན་ཟེར་ར། ཕུང་གྲུབ་མང་ཉུང་དང་གཟུགས་པོའི་ཆ་ཤས་དབྱེ་བ་གྱེས་སྟངས་ལྟ་བ་ན་ཁྱད་པར་ཤུགས་ཆེན་པོ་མཐོང་གི་འདུག་ཨ། ཁ་ཤས་ལ་ཕུང་གྲུབ་མང་ང་ཡོད། ཁ་ཤས་ལ་ཉུང་ང་ཡོད། ཁྱད་པར་འདུག་ཨ། Some parts of the body have more brain tissue devoted to them. དཔེར་ཆ་བཞག་ན་ང་རང་ཚོ་ལུས་པོའི་ཆ་ཤས་ཁ་ཤས་ལ་ཨ་ནི་ཀླད་པའི་གི་ཕུང་གྲུབ་མང་ང་སྤྲད་དགོས་ཀྱི་འདུག་ཨ། Why do you think that is? དེ་ག་ཅི་ནས་ཡོད་རེད་པས། ཤུགས་ཆེ་ཡ་ལེན་དགོས་ས་དེ་ཚོ་ལ་ཕུང་གྲུབ་མང་ཁོ་ལས་ཀ་མང་རེད། ལས་ཀ་མང་རེད། Maybe they have more work to do. More work to do? That could be one. What else might be another reason? That could be one reason. དེ་རྒྱུ་མཚན་གཅིག་ཡིན་སྲིད་ར། རྒྱུ་མཚན་གཞན་དག་ག་རེ་ཡོད་སྲིད་རེད་པས། Look at the body tissue, the body parts that are represented with more tissue. What is special about those areas which require more brain tissue? དེ་ལྟ་ད། ལགས་སོ། རྐང་པ་དང་ལག་པ་དེ་ཚོ་འགུལ་དགོས་ས་དེ་ཚོ་ཁོ་དོན་གོ་ཤུགས་ཆེ་ར། དེ་ཚོ་ཤུགས་དྲག་པོ་མང་ང་ཡོད་རེད། ཁོ་དེ་ཚོ་མ་འགྲོ་ས་གི་ཟིན་པའི་ཟིན་པའི་ མ་རེད་ག་ལ་ཉུང་ང་ཡོད་རེད། དེ་དང་ཆ་ཆ་དེ་དང་ཆ་ན་ར་སུ་ར། རྐང་པ་དང་ལག་པ་དེ་ཕུང་གྲུབ་ཉུང་བ་དོ་དེ་ལ། དེ་གདོང་པ་ཚ་དུ་མང་མང་འགྲོ་དོ། འོན་ཏེ་དབྱེ་བ་འབྱེད་དགོས་རེད། ད་ང་རང་ཚོ་ཀླད་པ་ཁོ་རང་གི་ར་ཨ་ནི་ག་ལོ་རེད། ཆ་ཤས་ཁ་ཤས་ནི་གནས་ཚུལ་མ་ད་ལེན་དགོས་དང་བཏང་དགོས་དེ་ཚོ་མང་ང་། ད་ལྟ་ཁོ་ལས་ཀ་མང་ང་ལ་གསུངས་ས་ལས་ཀ་མང་ང་ཡོད་ན་ཤིང་ར་དེ་ཚོ་མང་འགྲོ་གི་ཡོད་རེད་ལར། ད་འདི་མང་ཁ་ཤས་འགྲོ་གི་ཡོད་འགྲོ་འདུག་ལར་མང་ཉུང་ཁྱད་པར་བཏང་གི་འདུག་ཨ། Maybe they said, like, you know, the face has all the major, like, four sensory systems are here. So it needs to get more information up in the brain. But this is motor, this is not sensory. Stimulating this part of the cortex doesn't cause any sensation, rather it causes movement, not sensation. ད་འདི་ཨ་ད་འདི་ག་ལ་ཚོར་ཡ་འདི་ཁོ་རང་མ་རེད། ཨ་ད་ཁོ་རང་ནི་ཆ་ཤས་འདི་ག་རེ། གཡོ་འགུལ་བཏང་ཡ་གི་ཆ་ཤས་རེད་བ། ང་ཚོ་གཟུགས་པོ་འགུལ་སྐྱོད་བཏང་ཡ་ཆ་ཤས་འདི་ཀླད་པའི་ཆ་ཤས་ཆགས་ཀྱི་ཡོད་རེད་བ་ཟེར་བ། འདི་ཚོར་བ་གི་ཅིག་འདི་ཡར་འགྲོ་གི་ཡོད་མ་རེད། Yeah. Think of what these different body parts do. One of them said we have, like, you know, many expressions on our face. Who said that? Down there. Yes, that's right. So you have many different muscles in the face to make many fine movements. Same with your fingers and your hands. You have to make very fine movements. While your shoulders, it doesn't do much. So to make fine movement. Heart would be, we can't control with that. For the heart is automatic. So that is not represented here because you don't control that voluntarily. Breathing. Breathing too is not something that we do automatic. ད་ད་འདི་ནང་ལོགས་ར། Something we do automatic. འདི་ནང་ལོགས་ལ་འདུག་སེ་དབྱེ་བ་འབྱེད་སྟངས་བྱོས་ར། ག་ཅི་དབྱེ་བ་འབྱེད་དགོས་ལབ་ན་ཟེར་ར། ང་ཚོ་དཔེར་ཆ་བཞག་ན་ལག་པ་ནང་ལོགས་ནས་ལག་པ་མཛུ་གུ་འགུལ་སྐྱོད་མང་ང་བཏང་གི་ཡོད་རེད་བ། ད་དེ་འདི་ག་ལབ་ན་ད་གཟུགས་པོ་འགུལ་སྐྱོད་བཏང་ཡ་སྟངས་འཛིན་བྱེད་མཁན་ཆ་ཤས་ཆགས་བསྡད་ཡོད་རེད་བ། མཛུ་གུ་འགུལ་སྐྱོད་མང་ང་བཏང་གི་རེད་བ། མཛུ་གུ་དང་དཔུང་པ་དོ་ན་ག་འདི་འགུལ་སྐྱོད་མང་ང་བཏང་གི་རེད། མཛུ་གུ་འགུལ་སྐྱོད་མང་ང་བཏང་གི་རེད་བ། དེ་ལབ་དུས་ག་ལ་མཛུ་གུ་ཕྱོགས་ལ་ཁོ་ཕུང་གྲུབ་མང་ང་ཡོད་རེད། དཔུང་པ་དེ་ཚོ་ཕྱོགས་ལ་ཕུང་གྲུབ་ཉུང་བ་བཞག་དགོས་རེད་ར། དེ་ག་ནང་བཞིན་ད་གདོང་པ་ཆ་བཞག་ན་ང་ཚོའི་གདོང་པའི་གི་ནང་ལོགས་ཤ་གྲིམ་ཧོན་ཐར་མང་པོ་ཡོད་ར། རྣམ་འགྱུར་ཚང་མ་སྟོན་དགོས་ར། གད་མོ་ཤོར་ཡ་དགའ་ཡ་དེ་ཚང་མ་སྟོན་དགོས་ར། དེ་སྟོན་དུས་ག་ལ་ཁོ་འགུལ་སྐྱོད་བཏང་རྒྱུ་སྟོན་དགོས་ར་ར། འགུལ་སྐྱོད་བཏང་དུས་ག་ལ་ཁོ་གི་གནས་ཚུལ་དེ་མང་ང་འགྲོ་དགོས་ཡོད་ཙང་དེ་བཞིན་ནས་ཕུང་གྲུབ་མང་ང་བཏང་བཞག་ཡོད་རེད། ད་རྒྱ་ལ་ཁྲེལ་བ་འདི་ནས་ང་ཚོ་སྙིང་གཡུག་ཡ་དེ་ཚོ་མང་པོ་ཞིག་གཡུག་དགོས་ར་བ་ལ་སོ། སྙིང་གཡུག་ཡ་དང་དབུགས་བཏང་ཡ་ཚོ་ག་ལ་ན་ང་རང་ཚོའི་ཀླད་པའི་སྟངས་འཛིན་འོག་ལ་ཡོད་ཡ་ཡོད་རེད་དེ། ཡིན་ནའི་དེ་ཚོ་ག་རེ་ཁོ་རང་ཚོ་རང་དབང་ཐོག་ནས་འགུལ་སྐྱོད་བཏང་གི་ཡོད་འདྲ་བོ་ཡོད་རེད། ང་ཚོ་རྟག་པར་དེ་བསམ་བློ་བཏང་བསྡད་ཁྱེར་གོ་མ་རེད་བ། ང་དབུགས་བཏང་གི་ཡིན་ད་ཧེ་ལ་དེ་ཁྱེར་གོ་མ་རེད་བ། འདི་ལབ་དུས་ག་ལ་ཁོང་ཚོ་ཀླད་པའི་ཆ་ཤས་ནང་ལ་ནི་རང་དབང་ཐོག་ནས་ཨ་ནི་སྟངས་འཛིན་བྱེད་ཡ་ཅིག་ཆ་ཤས་ལོགས་ཀ་ཡོད་རེད། ད་འདི་གནས་སྐབས་ག་ལ་འདི་ཚོ་འགུལ་སྐྱོད་བཏང་ཡ་འདི་ང་རང་ཚོ་གི་སྟངས་འཛིན་བྱེད་དགོས་ཁྱེར་གི་ཡོད་ར། འོ་དེ་ཙང་ཨ་ནི་ད་ལྟ་ཆ་ཤས་འདི་ཁོ་རང་ག་ལ་ན་འགུལ་སྐྱོད་བཏང་ཡ་འདི་འདྲའི་སྟངས་འཛིན་བྱེད་ཡ་ཆ་ཤས་འདི་རེད་ཀླད་པའི་ཁོ་རང་གི། So I think you said this is for voluntary movement. Yeah, what you asked me. Yeah, good. Voluntary movement. And this is a property that you'll see throughout the entire nervous system, not just for the cortex, but for all parts of the nervous system, that different parts of the body that require more fine control have more brain tissue devoted to them. ད་དེ་འདྲའི་གི་དབྱེ་བ་འགྲོ་སྟངས་ཤིག་འདུག་ཨ། དབྱེ་བ་འགྲོ་སྟངས་འདི་ར་ད་ང་རང་ཚོ་དབང་རྩའི་ཕྲ་ཕུང་ནང་ལོགས་ལ། དབང་རྩ་ཁོ་རང་མ་ལག་ཁོ་རང་ནང་ལོགས་ལ་དབྱེ་བ་བྱེད་སྟངས་གཅིག་པ་གཅིག་རྐྱང་རེད། ག་རེ་དབྱེ་བ་ལབ་ཡོད་ལབ་ན་ཟེར་ར། ཨ་ནི་གཟུགས་པོ་གི་དཔེར་ན་ད་ལྟ་འདི་སྐབས་ཆ་བཞག་ན་འགུལ་སྐྱོད་བཏང་ཡ་ཆ་བཞག་ན། འགུལ་སྐྱོད་གོ་བ་མང་ང་བཏང་འོང་ན་དེ་ལ་ཕུང་གྲུབ་མང་ང་སྤྲད་ཀྱི་འདུག་ཨ། དེ་ནི་གཅིག་པ་གཅིག་རྐྱང་ཀླད་པ་གི་འདུག་བགོ་བཤའ་རྒྱག་སྟངས་འབྱོར་བ། ག་བ་ལ་མང་ང་དགོས་ན་དེ་ལ་མང་ང་བཞག་ཡ་དང་ག་བ་ལ་ཉུང་དགོས་ན་དེ་ལ་ཉུང་ང་སྤྲད། འདི་བགོ་བཤའ་རྒྱག་སྟངས་འདི་གཅིག་མཚུངས་རེད། འགྲོ་སྟངས་འགུལ་སྐྱོད་གཅིག་པ་མིན་པ་ཞིག་ཀླད་པའི་བྱེད་ལས་ག་རེ་བྱེད་ཀྱི་ཡོད་ན་དེ་ཚང་མ་ལ། Okay, so let's go to the next lobe. Yeah, keep on going. The next lobe of the brain is the parietal lobe, which is behind the frontal lobe. ད་ང་ཚོ་ཀླད་པའི་འདབ་མ་གཞན་དག་འགྲོ་གི་ཡིན་ད། འདི་ག་ལབ་ན། ཀླད་པའི་མདུན་འདབ་ཀྱི་རྗེས་རྒྱབ་ལོགས་ག་རེ་ཡོད་ན་ཨ་ནི་སྤྱི་འདབ་ལབ་ཡ་ཅིག་ཡོད་རེད་བ། འོ་འདི་ལ་ལྟ་གི་ཡིན་ད། And this tissue, just behind, this was the motor cortex. Just behind the motor cortex is a sensory strip involved with sensory information coming from the touch and skin. ད་ལྟ་སྔོན་ལ་རྒན་ལགས་ག་རེ་གསུངས་ལབ་ན། འདི་མདུན་འདབ་དེ་བྱས། མདུན་འདབ་དེ་གི་ཆ་ཤས་མཐའ་མ་མཐའ་མ་དེ་ག་ལབ་ན་ཨ་ནི་འགུལ་སྐྱོད་ཀླད་ཤུན་ལབ་ཡ་དེ་རེད། འགུལ་སྐྱོད་བཏང་ཡ་གི་ཆ་ཤས་ཡོད་བ། འགུལ་སྐྱོད་དེ་ཚང་མ་ཡན་ཀླད་ཤུན་ནང་ལོགས་བཤད་ཡོང་གི་རེད་བ། འགུལ་སྐྱོད་ཀླད་ཤུན་ལབ་ཡ་དེ་རེད། ད་འགུལ་སྐྱོད་ཀླད་ཤུན་ལབ་ཡ་དེ་རྗེས་ལ་ག་རེ་སླེབས་ཡོད་ན་སྤྱི་འདབ་འགོ་བཙུགས་ཀྱི་རེད། ནི་སྤྱི་འདབ་ཀྱི་དང་པོ་ཐོག་མ་ཆ་ཤས་དེ་ག་ལབ་ན་ཨ་ནི་ཚོར་བྱེད་ཀླད་ཤུན་ལབ་ཡ་དེ་རེད། ཚོར་བ་ད་ཚོར་བའི་དབང་པོ་སྦྱོར་བ་དེ་ཚོ་ཚོར་བ་བརྡ་ལེན་མཁན་དེ་ཚོ་ཆགས་ཡོང་གི་རེད། Other parts of the parietal lobe also take information that is combined from different senses. So although this strip is important for touch and information from the skin, there are other areas of the parietal lobe that are involved with combining the senses. སྤྱིར་བཏང་ནས་དཔྱི་འདབ་ནང་ལོགས་ལ་ཀླད་པའི་གི་ཆ་ཤས་དཔྱི་འདབ་འདི་ནང་ལོགས་ལ་ཟེར་ར། ཨ་ནི་འདིའི་ཕྱོགས་འདི་ཧ་ད་ཚོར་བྱེད་ཀླད་ཤུན་རེད་ལབ་ཡ་འདི་ནང་ལོགས་ལ་ཨ་ནི་ཁོ་ཚོར་བའི་དབང་པོ་མང་ཆེ་ག་ནས་སླེབས་ཡོད་ན་ང་རང་ཚོ་གི་རེག་པའི་ཚོར་བ་ཅིག་ཡོད་ར། ད་ནང་བཞིན་པགས་པ་གི་ཚོར་བ་རྒྱུན་ལས་ཅིག་ཡོད་ར། དེ་ཚོ་མང་ཆེ་འདི་ཕྱོགས་སླེབས་ཀྱི་ཡོད་རེད། ཡིན་ནའི་ད་དུང་དཔེར་ན་གཟུགས་མཐོང་ཡ་དང་དེ་ཚོ་ཚང་མའི་གི་ཚོར་བ་དེ་ཚོ་མང་པོ་ཅིག་འདི་ནང་ལོགས་ཀླད་པའི་འདི་ནང་ལོགས་ཆ་ཤས་འདི་ནང་སླེབས་ཀྱི་ཡོད་རེད། ཡིན་ནའི་འདི་ནང་ལོགས་ལ་ཀླད་པ་ཆ་ཤས་མང་པོ་ཅིག་ཚུར་མཉམ་རུབ་བྱས་ནས་ཁོ་ཚོར་བ་གི་བརྡ་དེ་ལེན་གྱི་ཡོད་རེད། Next. So this now is the sensory cortex. So we talked earlier about the motor cortex. Just behind it is the sensory cortex. ད་གིན་འདི་སྔོན་ལ་རྒན་ལགས་ཁོ་རང་གིས་ག་རེ་བཤད་སོང་། ཁ་རྟགས་དམར་པོ་འདི་ག་རེ། འགུལ་སྐྱོད་ཀླད་ཤུན་ལབ་དེ་རེད། འགུལ་སྐྱོད་བཏང་ནས་ད་རྟགས་སྔོན་པོ་འདི་ག་ལབ་ན་ཟེར་ར་ཚོར་བྱེད་ཀླད་ཤུན་ལབ་དེ་རེད། འདི་དཔྱི་འདབ་ནང་ལོགས་ཀླད་པའི་དཔྱི་འདབ་ཀྱི་ནང་ལོགས་ལ་ཡོད་རེད། So if a neurosurgeon now stimulates this part of the cortex, what will happen? Excuse me? So if a neurosurgeon stimulates this part of the cortex, what will happen to the patient? ད་འདི་ལབ་དུས་ག་ལ་འདི་ཧ་གོ་ས་གི་ལ་འགུལ་སྐྱོད་ཀླད་ཤུན་དང་ཚོར་བྱེད་ཀླད་ཤུན་ལབ་པ་དང་སྔོན་པོ་དེ་ལ། ད་ཚོར་བྱེད་ཀླད་ཤུན་འདི་ནང་ལོགས་ལ་གལ་སྲིད་དབང་རྩ་ཚན་རིག་པ་གཅིག་གིས་ཨ་ནི་དེ་ལ་གློག་གནོན་བཙུགས་ནས་སྐུལ་མ་བྱས་ན་ག་རེ་བྱེད་ཀྱི་རེད་པས། ཁ་ད་གློག་ད་ནི་གློག་ག་ལོག་རེད། གློག་གནོན་བཙུགས་འདུག་ཨ་ནི་སྐུལ་མ་བཏང་གི་རེད་པ། འདི་ག་རེ་བྱེད་ཀྱི་རེད་པས། ཚོར་བྱེད་ཀླད་ཤུན་ལ་བྱས་ན། So maybe we can know where that person is feeling where. Right. Right. So stimulating different parts of the sensory cortex will cause sensation from a specific part of the body. ད་གིན་གཅིག་པ་གཅིག་རྐྱང་རེད་ཟེར་བ། གློག་གནོན་བཙུགས་དུས་ག་ལ་འགུལ་སྐྱོད་ག་པར་མང་ང་དང་རྒྱག་གི་འདུག་འདི་ལྟ་གི་ཡོད་རེད་པ། གློག་གནོན་བཙུགས་ནས་འདི་གཅིག་པ་གཅིག་རྐྱང་། ཚོར་བྱེད་ཀླད་ཤུན་ནང་ལོགས་ལ་གལ་སྲིད་ཁོ་ཚོས་གློག་གནོན་བཙུགས་དུས་ག་ལ་ག་རེ་ཧ་གོ་ལབ་ན། འདི་ཕྱོགས་ལ་བཙུགས་ན་ཚོར་བའི་གི་ད་གནས་ཚུལ་དེ་ག་པར་ཤུགས་ཆེ་འགྲོ་གི་འདུག་པས། ག་པར་སླེབས་ཀྱི་འདུག་པས། འདི་གསལ་པོ་ཤེས་ཐུབ་ཀྱི་རེད། ད་འདི་གཅིག་པ་གཅིག་རྐྱང་རེད་དེ། And this picture shows the different representation of the tissue based on the surface of the skin. ད་ལྟ་འདིའི་པར་ན་ག་རེ་སྟོན་ཡོད་ལབ་ན་ཟེར་ར། ཨ་ནི་ཚོར་བྱེད་ཀྱི་བརྡ་མང་ཆེ་ག་ནས་སླེབས་ཡོད། ད་ལྟ་ང་ཚོ་པགས་པ་ནས་སླེབས་ཀྱི་ཡོད་ར། ང་རང་ཚོ་པགས་པའི་བརྒྱུད་ནས་ཨ་ནི་ད་རེག་པའི་ཚོར་བྱེད་ལབ་ར། རེག་པའི་ཚོར་བྱེད་འདི་ཨ་ནི་ག་པར་འགྲོ་ཡོད་མེད་འདི་གི་ཨ་ནི་པར་འགྲོ་སྟོན་བཞག་ཡོད་རེད། And so does this sensory cortex look similar to the motor cortex? ད་ལྟ་འདི་ཨ་ནི་ཚོར་བྱེད་ཀྱི་ཀླད་ཤུན་དབྱེ་བ་ཕྱེ་སྟངས་ཤིག་འདུག་འདི་དང་ཨ་ནི་འགུལ་སྐྱོད་ཀླད་ཤུན་དབྱེ་བ་ཕྱེ་སྟངས་གཅིག་པ་རེད་འདུག་པས། ད་གིན་འདི་དང་། No. No? Well, let's go, if we can go back and forth from the sensory, so look, གཅིག་ཡ་དང་། Sorry. So this one, this is motor. འདི་གཡོ་འགུལ་དང་གཡོ་འགུལ་ཀླད་ཤུན་འདི་ར། འགུལ་སྐྱོད་ཀླད་ཤུན་ལ། And then འདི་གི་འགྲོ་སྟངས་འདི་རེད་འདུག་And then go back. And this one. འདི་གཉིས་བར་ཁྱད་པར་འདུག་པས་ལ། Looks a little bit similar. ཏོག་ཙམ་འདྲ་པོ་འདུག་ཆེ་ཆུང་ག་པར་འདུག་ག་ལ། འདི་ད་པར་ཁོ་རང་ཆེ་ཆུང་བཟོས། Yeah. And why do you think different parts of the cortex are represented by different parts of the skin in different areas? Why, for example, does the face have a lot of sensory cortex devoted to it? ད་འདི་ནང་ལོགས་ལ་ཟེར་ར། ད་ལྟ་ཚོར་བྱེད་ཀླད་ཤུན་ཁོ་རང་ག་རེ་བཟོས་ཡོད་རེད། དབང་རྩ་ཕྲ་ཕུང་མང་པོ་ཅིག་མཉམ་དུ་བཟོས་ཡོད་ར། ད་འདི་ཚོར་བྱེད་ཕུང་གྲུབ་འདྲ་ཆགས་ཀྱི་ཡོད་རེད་པ། འདི་ནང་ལོགས་ཀྱི་ཕུང་གྲུབ་ཆ་ཤས་འདི་ནང་ལོགས་ནས་ཁོ་རང་ནི་དཔེར་ན་ད་འདི་ད་འདི་ནང་ལོགས་ག་རེ་སྟོན་ལབ་ན་པགས་པའི་བརྒྱུད་ནས་ཡ་ཚོར་བ་འགྲོ་ཡ་དོན་སྟོན་ཡོད་རེད་པ། འདི་ནང་ལོགས་ནས་ཟེར་ར། དཔེར་ན་ད་གདོང་པ་གཅིག་པུ་ཆེད་དུ་འདི་འདྲ་མང་པོ་ས་ཆ་རྒྱ་ཁྱོན་མང་པོ་སྤྲད་འདུག་ག་ཅིན་སྤྲད་ཡོད་རེད་པས། ད་ཁོ་གདོང་པའི་བྱེད་ལས་མང་པོ་ཡོད་པ་དེ། Maybe our face has many works to do. Many functions. Many functions. Yeah. All the major sensory systems are here. On the face, yeah. Face, And so the face has many sensory receptors. It's very, very sensitive to light touch. So it can make fine distinctions and is very sensitive to differences in different amounts of touch. So it's very sensitive. ད་འདི་གནས་སྐབས་ལ་ར་རྒན་ལགས་ཁོ་རང་པགས་པའི་སྐོར་བཤད་ཡིན་སྐོར་བ། པགས་པའི་གི་ཚོར་བྱེད་འདི་དབྱེ་བ་ཕྱེ་སྟངས་ལ་སྐོར་ད། འདི་བྱེད་དུས་ག་ལ་ཟེར་དེ་ད་གདོང་པ་ནང་ལོགས་ལ་ཤུགས་ཆེན་པོ་ཕར་ཕྱིན་སྤྲད་ལབ་ན་ཟེར་ར། ང་རང་ཚོ་གདོང་པ་འདི་ནང་ལོགས་ད་ཁྱེད་རང་སོང་ན་ཤེས་རེད། ད་ཚོར་བའི་དབང་པོ་མང་ཆེ་དེ་ཡོད་རེད་བ། དེ་ན་ཡོད་དུས་ག་ལ་ང་རང་ཚོ་གདོང་པའི་པགས་པ་དེ་ག་འདྲ་ཡོད་ལབ་ན་པགས་པ་དེ་ཧང་སང་གི་ཚོར་བ་སྐྱེན་པོ་ཅིག་དགོས་རེད། དཔེར་ན་ལག་པ་མཛུབ་གུ་གཅིག་ཐུག་གི་ན་གཅིག་ཐུག་གི་འདུག་ཤེས་ཐུབ་མཁན་ཞིག་ལམ་སང་མཛུབ་གུ་གཉིས་ཐུག་ན་གཉིས་ཐུག་འདུག་ཤེས་ཐུབ་མཁན་དེ་འདྲས་ཀྱི་ད་ཚོར་བ་སྐྱེན་པོ་ཅིག་ཡོད་ཙང་ར་ཨ་ནི་ཁོ་ལ་སྡེ་ཚན་ཆེ་སྤྲད་ཡོད་རེད། And last night, the Einstein Leadership Group did a very quick test. I wish they did it a little bit longer, looking at can you tell between one and two points on different parts of the body. ཁ་སང་ཁྱེད་རང་ཚོ་གལ་སྲིད་ལས་ཡོད་ན་ར་བ། ཨ་ནི་ཧ་ད་ཨའིན་སི་ཊན་རུ་ཁག་དེ་ཁྱེད་ཚོ་མར་བསླབ་དུས་ག་ལ་ཨ་ནི་ང་ཚོ་ཚོར་བའི་གི་འདི་སྣེ་ལེན་པ། ཚོར་བ་བརྡ་སྦྱོར་ར་འདི་སྣེ་ལེན་པ་རེ་རེ་ཡོད་ར་བ། གཟུགས་པོ་ནང་ལོགས་ལ་སྣེ་ལེན་པ་དེ་ཚོ་གི་ཨ་ནི་ཚོར་བ་སྐྱེན་ལོས་འདོད་ལ་ལྟ་དུས་ག་ལ་ཁྱེད་རང་ཚོ་ལ་ཁབ་འགྲོ་གཉིས་བཙུགས་ཡ་སྤྲད་སོང་བ། དེ་ལ་བཙུགས་ན་ག་འདྲ་འདོད། དེ་ལ་བཙུགས་ན་ག་འདྲ་འདོད། རྐང་པ་བཙུགས་ན་ག་འདྲ་འདོད་ལ་ཅིག་བྱས་སོང་། བརྟག་དཔྱད་བྱས་སོང་བ། And I hope that when we get to the senses that you can explore your skin a little bit more detail. But I think what you'll find is that at the face, you can tell very small differences, while on your back or on the back of your leg, you have to have a wide difference before you can actually tell that there's two points are touching you. ད་ངས་ག་འདྲ་སློབ་ཚན་མར་ཞུ་སྒོ་སླེབས་ཡོད་ག་ལ་ཅི་ཞིག་ན་ང་ཚོ་གོ་སྐབས་རག་གི་རེད། དེ་འདྲའི་སྐོར་ཅུང་བརྟག་དཔྱད་གོ་ནས་བྱས། དེ་བརྟག་དཔྱད་ནང་ལོགས་ལ་ཁ་ཕྱོགས་ནས་ང་ཚོ་ཁབ་འགྲོ་གཉིས་འདུག་སེ་འཁྱེར་ཡོང་། ཨ་ནི་ཁོ་བཙུགས་ཀྱི་ཡོད་རེད་བ། ད་མར་རོབ་ཞུ་བ་ན་ཟེར་བ། ང་ཚོ་གདོང་པ་དེ་ཚོ་གི་གདོང་པའི་པགས་པ་དེ་ཚོར་བ་ཧང་སང་སྐྱེན་པོ་ཡོང་དུས་ག་ལ་ཁབ་གཉིས་ཁ་རྩེ་གཉིས་འགྲམ་འགྲམ་ལ་ཡོད་ནས་རྩེ་ཉེ་བོ་གཉིས་དུ་བཙུགས་པ་ནས་གཉིས་བཙུགས་ཀྱི་ཡོད་པ་ཤེས་ཐུབ་ཀྱི་རེད། ད་ནང་བཞིན་གལ་སྲིད་ཁྱེད་རང་གི་ཁབ་དེ་གཉིས་གཉིས་རོ་སྒལ་པ་སྒང་ལ་བཙུགས་པ་ཡིན་ན། དུ་བཙུགས་དུས་ག་ལ་ག་དུས་ནས་ཁོ་གཉིས་ཡོད་དེ་ག་དུས་ནས་ཚོར་བ་གཅིག་པ་ཞིག་ཚོར་མ་ཚོར་ངེས་ཡོད་རེད། ལེར་དུས་ག་ལ་ཁོ་གཉིས་ཚོར་རེ་བྱེད་དུ་ཡིན་གཅིག་མིན་གཅིག་ཁབ་དེ་གཉིས་ཕར་ཁ་ཆེན་པོ་བཏང་དགོས། དེ་ལ་དུས་ག་ལ་མི་སྒེར་བ་ལ་གཟུགས་པོའི་ཆ་ཤས་ནང་ལོགས་ལ་དཔེར་ན་གདོང་པའི་ནང་ལོགས་ལ་ད་སྣེ་ལེན་པ་འདི་ཨ་ནི་ཚོར་བ་ཧང་སང་སྐྱེན་པོ་ཡོད་དང་སྒལ་པ་དང་ད་ནང་བཞིན་རྐང་པའི་རྒྱབ་དེ་ཚོ་ནང་ལོགས་ལ་ཨ་ནི་ཚོར་བ་དེ་སྐྱེན་པོ་དེ་འདྲ་དེ་ཙམ་མེད་པ་གི་གསལ་པོ་སྟོན་ཐུབ་ཀྱི་རེད། And that's because you have a very high density of sensory receptors in your face, in your fingertips, to allow you to make those fine discriminations. དེ་འདྲས་ཀྱི་ཚོར་བ་སྐྱེན་པོ་ཡོད་དང་མེད་ལ་དེ་དབྱེ་བ་གང་ཕྱེ་འོ་ལབ་ན་ཟེར་བ། ཨ་ནི་ད་སྣེ་ལེན་པ་མང་ཉུང་ལ་བལྟ་གི་རེད། གདོང་པའི་ནང་ལོགས་ལ་སྣེ་ལེན་པ་ཧང་སང་མང་པོ་ཡོད་ཙང་ཚོར་བ་དེ་ལས་པགས་པ་དེ་སྐྱེན་འགྲོ་གི་རེད། སྒལ་པ་དང་རྐང་པ་དེ་ནང་ལོགས་ལ་སྣེ་ལེན་པ་མང་པོ་མེད་ཙང་ཁོ་མང་ཉུང་གི་ཁྱད་པར་དེ་ནི་ཨ་ནི་དབྱེ་བ་ཕྱེ་འགྲོ་གི་རེད། Next one. So we talked about the frontal lobe, we talked about the parietal lobe, now we're going to talk about the occipital lobe in the back of the brain. ད་ང་ཚོ་ཀླད་པའི་གི་འདབ་མ་ནང་ལོགས་ནས་འདབ་མ་མདུན་འདབ་སྐོར་བཤད་རེད། ད་ནི་དཔྱི་འདབ་སྐོར་བཤད་རེད་བ། ད་རྒྱབ་འདབ་འདི་སྐོར་བཤད་ཀྱི་ཡིན་ད། And there isn't too much to talk about the occipital lobe, but it is very important for processing information from our eyes, for vision. ད་ཀླད་པའི་རྒྱབ་འདབ་སྐོར་ལ་སྤྱིར་བཏང་མང་པོ་ཞེ་དྲག་ད་གལ་བཤད་ཡ་ཡོད་མ་རེད། ཡིན་ནའི་ཁོ་མང་ཆེ་ད་གཙོ་བོ་ག་རེ་ཟེར་ན་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ན། ང་རང་ཚོ་མཐོང་བྱེད་ཀྱི་ཚོར་བ་ཡོད་ར། མཐོང་བྱེད་མ་ལག་གི་ཚོར་བ་དེ་ཚང་མ་ཨ་ནི་ཀླད་པའི་རྒྱབ་འདབ་ལ་འགྲོ་གི་ཡོད་རེད། ཨ་ནི་རྒྱབ་འདབ་ཀྱི་སྟངས་འཛིན་བྱས་ནས་ཆགས་ཀྱི་ཡོད་རེད། And we'll talk more about vision when we get to the senses. གཞུག་གུ་ང་ཚོ་མཐོང་བྱེད་མ་ལག་སྐོར་ལ་ཨ་ནི་འགོ་ནས་སློབ་ཚན་མར་ཞིབ་ཚགས་སླེབས་ཡོང་གི་རེད། དེ་དུས་ཁོ་འདི་ཀླད་པ་འདི་ཆ་ཤས་སྐོར་ལ་འགྲེལ་བཤད་རྒྱག་གི་རེད། Next one. And the last lobe that we're missing, that we haven't talked about, is the temporal lobe, located just above the ear. ད་ང་ཚོ་ཀླད་པའི་འདབ་མ་མཐའ་མ་འདི་ག་རེ་བཤད་ཡོད་ལབ་ན། འདབ་མ་བཞི་ཡོད་རེད་བ། བཞི་ནང་ནས་བཞི་པ་དེ་ག་རེ་ལབ་ན་ཨ་ནི་གཞོགས་འདབ་ལབ་ནི་རེད། འདི་གཞོགས་ལ་ཡོད་ཙང་ཡང་མིན་ན་ང་ཚོ་མུན་ཁུང་འདབ་ལབ་ཁ་ཤས་སྐབས་རེ་རེད་བ། ད་གཞོགས་འདབ་ལབ་ཀྱི་འདུག་ཨ། So the temporal lobe is very important for hearing because it has the primary area for information coming from our ears. གཞོགས་འདབ་དེ་ག་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ན་ཟེར་ར། ཁོ་རང་ཨ་ནི་ད་ལྟ་ང་ཚོ་གི་ཐོས་ཡས་ཅོ་ར་ཨམ་ཅོག་གོ་ཡས་ཀྱི་གནས་ཚུལ་དེ་ཚང་མ་ཨ་ནི་གཞོགས་འདབ་ལ་འགྲོ་ནི་ཁོའི་སྟངས་འཛིན་བྱེད་ཀྱི་ཡོད་ཆགས་ཀྱི་ཡོད་རེད། It also has that area of the brain that's responsible for comprehension of language. ད་ནང་བཞིན་འདི་ནང་ལོགས་ལ་གཞོགས་འདབ་གཅིག་ཡང་གལ་ཆེན་པོ་ག་ཅིག་ཆགས་ཀྱི་ཡོད་ལབ་ན་ཟེར་ར། ང་ཚོའི་གི་ཕ་ནས་མི་གཅིག་སྐད་ཆ་བཤད་ཀྱི་ཡོད་ཅིག་ང་ཚོ་དེབ་ཀློག་གི་ཡོད་ནི་ག་རེ་བྱེད་ཀྱི་ཡོད་ནི་སྐད་ཡིག་དང་འབྲེལ་བ་ཡོད་ལས་ཀ་བྱེད་ནི་སྐད་ཡིག་ཡར་ཀླད་པ་ལ་འགྲོ་ནི་འདི་ལབ་ཀྱི་འདུག་བསམ་ཅིག་ད་གོ་ཚོད་ཡས་ཀྱི་གནས་ཚུལ་ཞིག་སླེབས་ཡོད་ར། གནས་སྟངས་འདི་སླེབས་ལ་ནི་ཁོ་གཞོགས་འདབ་སྟངས་འཛིན་བྱེད་ས་ཆ་ཤས་གཅིག་གཞོགས་འདབ་ཆགས་བསྡད་ཡོད་རེད། But if I point here, why am I pointing to the wrong place? གལ་སྲིད་ངས་ཁྱེད་རང་ཚོ་དེ་ལ་མཛུབ་གུ་བཙུགས་ན་མཛུབ་གུ་བཙུགས་ན་ནོར་ཡོད་རེད། ག་ཅིག་ནོར་གྱི་ཡོད་རེད་བས། དེ་འདྲས་བྱེད་མཁན་འདི་རེད་ལ་མཛུབ་གུ་དེ་རང་བཙུགས་བསྡད་པ་ན་ནོར་གྱི་ཡོད་རེད། ག་ཅིག་ནོར་གྱི་ཡོད་རེད་བས་ལ། So he said that you can't really pinpoint one area out because it's more like many areas working together. Yes, but the answer is even more simple. རེད་དེ་ཁྱེད་རང་ལ་ད་རང་རེད་ཟེར་ནས་འདི་ལན་འདི་འདི་ལས་ལས་སླ་བྱོས་རེད། Very simple. You must be pointing at the wrong place. No, well, even more simple than that. འདི་ལས་ལས་སླ་རེད། Remember, language. What hemisphere is this? ཨ་ལས་འོ་འདི་ནོར་འདུག་ཨ། འདི་ཀླད་མའི་ཕྱེད་སྐོར་ལ་ག་འདི་རེད་བས། གཡས་གཡོན་ག་རེ་རེད་བས། སྐད་ཡིག་རྐྱང་བྱས་ཨོ། This is the right hemisphere, right? འདི་ག་ལ་ན་གཡས་ཕྱོགས་འདི་ར། གཡས་ཕྱོགས་ནོར་གྱི་ཡོད་ར། སྐད་ཡིག་འདི་གཡོན་མ་ལ་ཡོད་ར། So that's the basic reason. But he's also right in that all language requires multiple areas. But this is the right hemisphere. So in most people, in 90 to 95% of the people, you would not find those language areas on the right side of the brain. ད་ ད་སྤྱིར་བཏང་ནི་འགྲེལ་བཤད་རྒྱག་ན་རྒན་ལགས་ཁོ་རང་གསུངས་ད་ག་རང་འགྲིག་གི་ཡོད་རེད་ཟེར་ར། ང་ཚོས་ཀླད་པའི་གནས་བྱེ་བྲག་པ་འདི་འདི་བྱེད་ཀྱི་ཡོད་རེད་ལབ་མཛུབ་གུ་བཙུགས་ཐུབ་ཁག་པོ་ཆགས་བསྡད་ཡོད་རེད། ག་ལབ་ན་ཀླད་པའི་གནས་མང་པོ་ཚུར་མཉམ་རུབ་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། ད་ལྟའི་གནས་སྐབས་ལ་དཔེར་ན་མཛུབ་གུ་བཙུགས་དུས་ག་ལ་འདི་གཡས་པ་ཆགས་ཀྱི་ཡོད་ཙང་སྐད་ཡིག་དེ་ཡོད་ལབ་ན་ངས་ནོར་གྱི་ཡོད་རེད། ག་ལབ་ན་གཡོན་མ་དེ་ལ་མཛུབ་གུ་བཙུགས་དགོས་རེད། ག་ནི་འདི་ང་ཚོ་མཛུབ་གུ་བཙུགས་སྟངས་ག་ཞིག་ཤེས་དགོས་ལབ་ན་ཟེར་ར། མི་ནང་ལོགས་ནས་བརྒྱ་ཆ་90 95ལྷག་ནང་ལོགས་ལ་ཟེར་ར་སྐད་ཡིག་འདི་གཡོན་མ་ནང་ལ་ཡོད་མ་རེད། གཡས་པ་ལ་ཡོད་མ་རེད། So before we move out of the cortex, do you have any questions? ད་ང་ཚོ་ཀླད་པའི་འདབ་མ་བཞིའི་སྐོར་ལ་སྐད་ཆ་བཤད་ཚར་བ་རེད། འདི་འདི་མར་སློབ་ཚན་གཞན་དག་མར་མུ་མཐུད་གོང་ལ་འདབ་མ་བཞི་དང་འབྲེལ་བའི་དྲི་བ་ར་ཡོད་ན་བསྐུར་རོགས་གྱིས། And we're going to talk a little bit now. We talked yesterday a bit about the corpus callosum. We're going to talk just a little bit more, and I think one case which is very, very interesting is the brain of what I think was a smart guy named Albert Einstein. ད་ང་ཚོས་ཀྱི་ར་ག་རེ་སྐོར་ཤེས་ཀྱི་ལབ་ན་ཀླད་སྲམ་འདི་སྐོར་ལ་ཤེས་ཀྱི་ཡིན། ད་ཀླད་པ་སྐོར་ལ་སྤྱིར་བཏང་རྒན་ལགས་ཁོ་རང་གི་ཀླད་པ་གཡས་གཡོན་གཉིས་བཤད་ཚར་སོང་ཁ་སང་ནི། ཀླད་པ་གཡས་གཡོན་གཉིས་ཡོད་རེད། ཁོ་གཉིས་ངས་མཐུད་རྒྱག་མཁན་འགྲོ་འདི་ཨ་ནི་ཀླད་སྲམ་འདི་ཆགས་བསྡད་ཡོད་རེད། ད་ཀླད་སྲམ་ཁོ་རང་དང་འབྲེལ་བའི་ཐོག་ནས་ར་ཨ་ནི་མི་གཅིག་ཡོད་རེད། མི་དེ་གི་ཀླད་པ་དེ་སྐོར་འགྲེལ་བཤད་རྒྱག་གིན་འདུག་མི་དེ་ང་རང་བརྩིས་ཡོད་ན་ཨ་ནི་དཔེ་ཧང་སང་གི་སློབ་སྦྱོང་ཡག་པོ་ཅིག་དང་རིག་པ་ཡག་པོ་ཅིག་བརྩི་གི་ཡོད། དེ་ཁོ་སུ་ཡིན་ལབ་ན་ཨ་ནི་ཚན་རིག་པ་ཨའིན་སི་ཊན་ལབ་ཁོ་རང་གི་ཀླད་པ་དེ་ལ་ལྟ་གི་ཡིན་ད། This is a picture of Albert Einstein's brain. This is his actual brain. ད་འདིའི་ཀླད་པ་པར་དེ་སུའི་ག་ཅིག་རེད་ན་ཟེར་ར་ཨའིན་སི་ཊན་གྱི་ཀླད་པའི་པར་ཅིག་རེད། དངོས་གནས་རེད་ད་དེའི་པར་དེ། And when Albert Einstein died, I believe he died in 1955, the pathologist actually removed his brain. ཁོ་རང་ག་དུས་གྲོངས་ལབ་ན་ཕལ་ཆེར་1955ལོ་ལ་གྲོངས་པ་རེད། ཨའིན་སི་ཊན་ཁོ་རང་། ཁོ་རང་གྲོངས་པའི་སྐབས་ལ་ཨ་ནི་གང་ལྟར་ད་བརྟག་དཔྱད་བྱེད་མཁན་ཨེམ་ཆི་འདི་གིས་ག་ཅིག་ལབ་ན་ཟེར་ར། ཨ་ནི་ཁོ་རང་གི་ཀླད་པ་དེ་མར་བཏོན་པ་རེད། And whether the family actually permitted the doctor to take the brain is very controversial. ད་ཁོ་རང་གྲོངས་ཚར་བའི་རྗེས་ལ་ཨེམ་ཆི་འདི་ཀླད་པ་བཏོན་བཏོན་ཡོད་དེ་ནི་ཁོ་རང་ནང་མི་གིས་འདི་ཀླད་པ་བཏོན་ཆོག་གི་ཡོད་ལ་ཆོག་མཆན་སྤྲད་ཡོད་མེད་ལ་ད་འདི་གང་ལྟར་རྙོག་དྲ་ཆགས་བསྡད་ཡོད་རེད། Because the doctor actually took Albert Einstein's brain to his home, to his house, and kept it in his garage. གང་ཡིན་ལབ་ན་ཨེམ་ཆི་འདི་ག་ཅིག་ལབ་ན་ཟེར་ར་ཨའིན་སི་ཊན་གྱི་ཀླད་པ་དེ་མར་བཏོན་ཨ་ནི་ཁོ་རང་ནང་ལ་ཕར་འཁྱེར་ཕྱིན་ཡོད་རེད། ཁོ་རང་གི་ཕ་གིའི་ནང་ལ་ཉར་བསྡད་ཡོད་རེད། And this doctor was very protective of the brain and didn't want anyone to study it. ཨེམ་ཆི་འདི་གིས་ར་ཁོ་རང་ཀླད་པ་འདི་ལ་ཨའིན་སི་ཊན་གྱི་ཀླད་པ་ད་དངོས་གནས་རྩ་ཆེན་པོ་འགྲོ་ས་ཡིན་གྱི་རེད། ཨའིན་སི་ཊན་ཁོ་རང་གི་ཀླད་པ་འདི་ལ་ཨ་ནི་དོ་སྣང་བྱས་ནས་མི་གཞན་དག་འགོས་ནས་ལྟ་མ་བཅུག་པ་བྱས། མི་གཞན་དག་འདི་ལ་ལྟ་སློབ་སྦྱོང་བྱེད་མ་བཅུག་ནས་ཁོ་རང་རང་ཉར་བསྡད་ཡོད་རེད། And that kind of behavior is really not acceptable in the scientific field. ཡིན་ནའི་དེ་འདྲའི་གི་སྤྱོད་ཚུལ་དེ་འདྲའི་རིགས་དེ་ར་ཚན་རིག་གི་ར་བའི་ནང་ལོགས་ལ་འགོས་ནས་འགྲིག་གི་ཡོད་མ་རེད། མཐུན་གྱི་ཡོད་མ་རེད། སོ་སོ་རང་ཉར་བསྡད་ཡོད་མ་རེད། འོན་ཀྱང་ཚང་མས་ལྟ་ཐུབ་པ་ཞིག་དགོས་རེད་བ། But people thought that, why is Albert Einstein Albert Einstein? What made him a genius? དེ་ནས་མི་ཚང་མ་དྲི་བ་ག་རེ་སླེབས་ཡོད་ལབ་ན་ཟེར་ར། ཨའིན་སི་ཊན་ཁོ་རང་ཨའིན་སི་ཊན་དེ་འདྲ་ག་འདྲ་ཆགས་ཡིན་ན་ཟེར། ད་ཁོ་རང་དེ་འདྲའི་སློབ་སྦྱོང་ཡག་པོ་ད་རིག་པ་ཧང་སང་ད་ཡག་པོ་ཞེ་པོ་ཅིག་རེད་བ། མི་མཁས་པ་འདི་འདྲ་རེད་བ། དེ་འདྲ་ག་འདྲ་ཆགས་ཡིན་ན་ཟེར་མི་ཚང་མས་ཀྱི་ད་དྲི་བ་སླེབས་ཡོང་གི་རེད། And when neuroscientists found out that this other doctor had Einstein's brain, they asked him if they could study it. དབང་རྩའི་ཚན་རིག་པ་གཞན་དག་འདི་ཚོ་གིས་ཨ་ནི་ཨེམ་ཆི་འདི་འགྲམ་ལ་ཨའིན་སི་ཊན་གྱི་ཀླད་པ་ཡོད་པ་ཧ་གོ་དུས་ག་ལ་ཁོང་ཚོས་ཁོ་རང་ཁོ་ལ་རེ་བ་རྒྱག་རེད། སྐུ་མཁྱེན་ང་ཚོ་འདི་སློབ་སྦྱོང་བྱེད་བཅུག་གས་ཅིག་ལྟ་བཅུག་གས་ལབ་ནས་རེ་བ་རྒྱག་པ་རེད། And so the doctor actually cut Einstein's brain into very many small cubes. ཨ་ནི་ཨེམ་ཆི་འདིས་ག་རེ་བྱས་ཡོད་ལབ་ན་ཟེར་ར། ཨའིན་སི་ཊན་གྱི་ཀླད་པ་ཡོད་ར། ཆུང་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 དུམ་བུ་རེ་རེ་རེ་བཏང་བཞག་ཡོད་རེད། དུམ་བུ་ཆུང་ཆུང་ཆུང་གྲུ་བཞི་མ་རེ་རེ་འགྲོ་བྱས་ནས་ར་ཆུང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 ་བཟོས་བཞག་ཡོད་རེད། But before that, he did that, he actually took some photographs. དེ་ནས་འདི་མ་ཕྱིན་སྔོན་ལ་ཁ་ཁོ་རང་གིས་པར་གཏུབ་ནས་པར་རྒྱག་བཞག་ཡོད་རེད་མང་པོ་ཅིག། And about five studies now have been published that have examined Einstein's brain compared to other people of the same age. ད་ལྟ་བར་དུ་ར་ཨ་ནི་ཉམས་ཞིབ་མི་འདྲ་བ་ཐེངས་མ་ལྔ་བྱས་ཡོད་རེད། ག་རེ་སྐོར་ལ་བྱས་ཡོད་ལབ་ན་ཟེར་ར། ཨའིན་སི་ཊན་གྱི་ཀླད་པ་དང་ཨ་ནི་ཨའིན་སི་ཊན་ཁོ་རང་དང་ལོ་ཚོད་གཅིག་པ་ཡིན་པ་མི་གཅིག་གིས་ཁོ་དགའ་རོགས་རྒན་གོག་ཆགས་ནས་གྲོངས་ར། ད་ཁོ་རང་དང་ལོ་ཚོད་གཅིག་པ་ཡིན་པ་མི་དེ་འདྲས་ཀྱིས་ཨ་ནི་ཀླད་པ་དེ་འདྲས་བལྟས་ནས་ཨ་ནི་ག་རེ་ཁྱད་པར་ག་རེ་འདུག་པས་གཅིག་པ་ག་རེ་འདུག་པས་དེ་འདྲས་བལྟས་ནས་དེ་འདྲས་ཉམས་ཞིབ་ཐེངས་མ་ལྔ་བྱས་ཡོད་རེད། The first interesting thing about Einstein's brain is that the weight of his brain was slightly lower than normal. ཨའིན་སི་ཊན་ཁོ་རང་གི་ཀླད་པ་ཁྱད་ཆོས་ཡ་མཚན་གཅིག་ག་རེ་ཡོད་ལབ་ན་ཟེར་ར། ཁོ་རང་གི་མི་རྒྱུན་ལྡན་གྱི་མི་གི་ཀླད་པ་ལྗིད་ཚད་དང་ཁོ་རང་ཀླད་པ་ལྗིད་ཚད་དེ་ཏོག་ཙམ་ཡང་ང་ཡོད་རེད། ཁོ་རང་ཀླད་པ་དེ། And one study looked at the ratio of nerve cells to support cells, nerve cells to glial cells. ད་ནང་བཞིན་ར་ཨ་ནི་ཨེམ་ཆི་ཚོ་ག་རེ་བལྟས་ལབ་ན་ཟེར་ར། ཀླད་པ་ཁོ་རང་ཀླད་པ་ནང་ལོགས་ལ་དབང་རྩ་ཕྲ་ཕུང་དང་དབང་རྩ་ཕྲ་ཕུང་ལ་རོགས་པ་བྱེད་མཁན་གི་ལེལ་ཕྲ་ཕུང་ལབ་ཡ་ཅིག་ཡོད་པ། དེ་གཉིས་མང་ཉུང་ག་ཚོད་འདུག་འདི་བལྟས་པ་རེད། And in this one study, they found that Einstein's brain had a higher ratio of glial cells, those support cells, to nerve cells. དེ་ནས་ཁོང་ཚོ་ཉམས་ཞིབ་གཅིག་དང་ག་རེ་རྙེད་པ་ལབ་ན་ཟེར་ར། ཨའིན་སི་ཊན་གྱི་ཀླད་པ་དེ་ནང་ལོགས་ལ་ཨ་ནི་དབང་རྩ་ཕྲ་ཕུང་ཁོ་རང་ལས་དེ་ལ་རོགས་པ་བྱེད་མཁན་གྱི་ཀླད་ཕྲ་ཕུང་དེ་མང་ང་ཡོད་པ་ཅིག་རྙེད་པ་རེད། And a new study, this was just published this year. This is brand new data that was published that compared the size of his corpus callosum, remember the connection between the right and the left side, between Einstein's brain and young adults and old adults of the same age. ད་ནི་ཉམས་ཞིབ་གཅིག་དང་བྱས་ན་བྱས་པའི་ནང་ལོགས་ནས་ཟེར་ར་གནས་ཚུལ་གསར་བ་ཅིག་ག་རེ་མཐོང་ལབ་ན་འདི་ད་ལོ་རང་རྙེད་པ་རེད། འདི་ག་ཁོ་ཚོས་ཉམས་ཞིབ་འདི་ག་པར་བྱས་ལབ་ན་ང་ཚོ་ཀླད་སམ་འདི་བརྟག་དཔྱད་བྱས་པ་རེད། ཀླད་སམ་འདི་ལྟ་ན་ཨའིན་སི་ཊན་ཁོ་རང་གི་ཀླད་པ་ནང་ལོགས་ལ་ཀླད་པ་གཡས་གཡོན་གཉིས་མཐུད་ཉན་མཁན་ཀླད་སམ་བྱོས་ཨ། ཀླད་སམ་འདི་ལ་ཅིག་ལྟ། ད་ནང་བཞིན་མི་ལོ་ཆུང་ཆུང་ཅིག་ཀླད་པ་ཅིག་མར་ཁྱོན་ནས་མི་ནང་ལོགས་ལ་ཀླད་སམ་ཅིག་ལྟ། ནི་མི་ལོ་རྒན་པ་ཅིག་འཁྱེར་ཡོང་ནས་ཨ་ནི་ཀླད་སམ་འདི་ཅིག་ལྟ་བ་རེད། And the hypothesis was that if Einstein had a larger corpus callosum, then communication from the right and the left side might be better, and that may have allowed the right and the left side to communicate better, which then would result in higher intelligence. ཁོ་ཚོས་ཨེམ་ཆི་ཚོས་ཚོད་དཔག་ག་རེ་བྱས་ལབ་ན་ཕལ་ཆེར་ཁོའི་ནང་ལོགས་ལ་ཀླད་སམ་འདི་མཐུག་པོ་ཞེ་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཡོད་ཀྱི་རེད་བསམ་རེད། ག་ལབ་ན་ཀླད་སམ་འདི་ག་ཚོད་ཆེ་ཡོད་ནའི། ཁོ་ལམ་ཁ་དུ་མ་སོང་ན་ལམ་ཁ་ཆེ་ཡོད་ན་མོ་ཊ་མང་ང་འགྲོ་ཐུབ་ཀྱི་རེད་བ། འདི་ནང་བཞིན་ཨ་ནི་ཀླད་སམ་ཆེ་ཡོད་ན་ཀླད་པ་གཡས་གཡོན་གཉིས་བར་དུ་འབྲེལ་བ་བྱས་ཏེ་མགྱོགས་པ་བྱས་ཡག་ག་ཡོང་གི་ཡོད་རེད། ཀླད་པ་གཉིས་དེ་འབྲེལ་བ་གང་མང་ང་བྱས་ན་དེ་ཙམ་གྱིས་མི་གི་ཀླད་པ་དེ་འགུལ་སྐྱོད་མང་ང་བཏང་ཡ་ལས་ཀ་མང་ང་བྱེད་དུས་ག་ལ་ཁོ་སྤྱང་ང་ཆགས་ཀྱི་ཡོད་ཀྱི་རེད། ཁོ་ཚོས་འདུག་ཚོད་དཔག་བྱས་པ་རེད། So what you see here are the data comparing Einstein's brain versus old individuals and young individuals. And these are just different types of measurements, thickness, length, for Einstein's corpus callosum to those same measurements from other adults. ད་འདི་ད་ལོ་ད་ཐོ་རེད་འདུག་ཐིག་རིས་ནང་ལོགས་ལ་ཐོ་ག་རེ་ལེན་ལབ་ན་ཟེར་ར། ཨ་ནི་ཨའིན་སི་ཊན་ཁོ་རང་གི་ཨའིན་སི་ཊན་ཁོ་རང་དེ་ཁ་དོག་དམར་པོ་དེ་རེད་འདུག་ཨའིན་སི་ཊན་ཁོ་རང་བྱས། དེ་ནས་ཁོ་རང་ལས་ལོ་རྒན་པ་དེ་འདྲས་ཁ་དོག་སྔོན་པོ་བྱས། དེ་ནས་ཁོ་རང་ལས་ལོ་ཆུང་ང་མི་ཆུང་ཆུང་གི་ཀླད་པ་དེ་ཚོ་དང་དེ་ཚོའི་ནང་ལོགས་ནི་ཧ་ད་ཀླད་སམ་ཁོ་རང་ལ་ལྟ་བཞག་རྒྱུ་ཅིག་རེད། ཀླད་སམ་ཁོ་རང་གི་མཐུག་ཚད་ག་ཚོད་འདུག་བས། ད་ནི་ཀླད་སམ་གྱི་རིང་ཚད་ག་ཚོད་འདུག་བས། དེ་ཚོ་ཚང་མ་ལྟ་བྱས་ནས་ཁོ་བསྡུར་བཞག་ཡོད་ཅིག་རེད། So you can see that there are some situation, Einstein's brain is in red, where he has a larger corpus callosum than other age-matched controls. ད་ནི་དེ་ལྟ་བ་ན་ཟེར་ར། ཨ་ནི་འདི་ནང་ལོགས་དཔེར་ན་ཁ་ཤས་ག་མཐོང་ན་ན་ས་འདི་རུ་ཆ་བཞག་ན་ཨ་ནི་ཁོ་རང་གི་ཨ་ནི་ཀླད་སམ་འདི་ནང་ལོགས་ལ་ཀླད་སམ་འདི་རྒྱ་ཁྱོན་ཧང་སང་ཆེན་པོ་ཡོད་འགྲོ་ཅིག་གཞན་དག་དང་བསྡུར་བ་ན་ཆུང་བ་འགྲོ་ཞིག་འདུག་ཨ། So they concluded that Einstein had a larger corpus callosum than, in some measures of the corpus callosum, than in age-matched control subjects. དེ་ལ་དེ་ཚན་རིག་པ་ཚོ་ག་རེ་མཐའ་མ་ཐག་གཅོད་ག་རེ་བྱེད་ལབ་ན། ཨ་ནི་ཨའིན་སི་ཊན་ཁོ་རང་གི་ཀླད་སམ་འདི་ནང་ལོགས་ནས་ཀླད་སམ་གྱི་ཆ་ཤས་ཁ་ཤས་ནང་ལོགས་ལ་ཁོ་རང་མི་གཞན་དག་དང་བསྡུར་བ་ན་ཆེ་འདུག་རོ། ཀླད་སམ་ཁོ་རང་གང་ཟག་མེད་པ་ཞིག་ཀླད་སམ་ཁོ་རང་གི་ཆ་ཤས་ཁ་ཤས་ཅིག་རོ། ཚད་རྒྱག་དུས་ག་ལ་མི་ལོ་ཆུང་བ་དང་རྒན་པ་གཉིས་ཆ་ནང་ལྟ་དུས་ག་ལ་ཁོ་རང་གི་ཆེ་མཐོང་འདུག་ལབ་རེད། But there's a problem with all of these studies, and I think Chris mentioned it when he talked about collection of data. དེ་ནས་དེ་འདྲའི་གི་བརྟག་དཔྱད་དེ་ནང་ལོགས་ལ་དཀའ་ངལ་གཅིག་ཡོད་རེད། དཔེར་ན་ཕལ་ཆེར་འདི་ཁྱེད་རང་ཚོ་ཞོགས་ཀས་ཁ་སང་ཞོགས་ཀས་རྒན་ཁྲིས་ལགས་ཁྱེད་རང་ཚོ་ལབ་སོང་ཨ། ཚན་རིག་ནང་ལོགས་ལ་བརྟག་དཔྱད་བྱེད་དུས་ག་ལ་ག་ཅིག་ལབ་ན་ཐོ་ལེན་འབྱོར་ལབ་སོང་ཨ། How many Einsteins do we have? གང་ན་ན་ཟེར་བ་འདི་དཀའ་ངལ་ག་ཅིག་ལབ་ན་ང་ཚོ་ལ་ཨའིན་སི་ཊན་མང་ཉུང་ག་ཚོད་ཡོད་རེད་ལབ། That's right. ཨའིན་སི་ཊན་གཅིག་པ་ཞོག་མ་རེད་བ། We have one. What we need is multiple Einsteins to see if all of these data are consistent. ག་ལ་ང་ཚོ་ཁ་སང་རྒན་ཁྲིས་ལགས་ལབ་སོང་ཨ། ཐོ་ལེན་དུས་ཚན་རིག་བརྟག་དཔྱད་བྱེད་དུས་ག་ལ་ཐོ་ག་ཚོད་མང་ང་ན་དེ་ཙམ་གྱི་ཐོ་དེ་བརྟན་པ་དང་ཡག་ག་ཆགས་ཀྱི་རེད་བ། དེ་ལ་དུས་ཧ་འདའི་གནས་སྐབས་དེ་ལ་ང་ཚོ་ལ་ཨའིན་སི་ཊན་གཅིག་པ་ཞིག་མེད་དུས་ག་ལ། ད་གཅིག་གི་ཐོ་དེ་ལབ་ནས་བཤད་བཞག་ན་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད་བ། ང་ཚོ་ལ་དགོས་ཡ་ག་རེ་དགོས་རེད། ཨའིན་སི་ཊན་མང་པོ་དགོས་རེད་བ། ནི་ཨའིན་སི་ཊན་མང་པོ་རག་གི་རེད་རག་གི་མ་རེད་བ། And also, this is just anatomy. This says nothing about how the brain functions. This is just structure, not function. ད་ག་ནང་བཞིན་ཟེར་བ་འདི་འདི་འདྲ་གི་བརྟག་དཔྱད་ཅིག་ག་ཅིག་ནོར་གོ་ལབ་ན། འདི་ག་རེ་ལབ་ན། ཀླད་པའི་ཁོ་རང་གི་ཏི་ཁ་ལོ་ནང་ལོགས་ཀྱི་གཟུགས་དེ་ཚོ་རེད་བ། ཀླད་པའི་གི་བྱེད་ལས་སྐོར་ལ་ད་འདི་ཚོ་གཟུགས་དེ་ཚོ་འགྲེལ་བཤད་རྒྱག་ཐུབ་རེད་བྱ་ཐུབ་མ་རེད་བ། So, questions about corpus callosum and this particular study? ད་ལྟ་ཀླད་སམ་དང་འབྲེལ་བའི་ད་ལྟ་རྒན་ལགས་ཁོ་རང་བརྟག་དཔྱད་བཤད་སོང་། འདི་དང་འབྲེལ་བའི་དྲི་བ་ཡོད་ན་དྲི་བ་བསྐུར་རོགས་བྱེད། Okay, we're going to go down into the brain a bit more. So we started at the cortex, then we worked to the corpus callosum. Now we're going to go a little bit deeper into the inner part of the brain. This is an area of the brain called the brain stem. ད་ང་ཚོ་ད་དུང་ཏིས་མ་གཏིང་ཟབ་འགྲོ་གི་འདུག་དང་པོ་ཉིད་ལ་ང་ཚོ་གོ་བ་སྦྱངས་རེད། ཀླད་ཤེས་དེ་སྐོར་སྦྱངས་རེད་བ། ཀླད་ཤེས་དེ་བྱས་ཀླད་ཤེས་ཐང་ཕྱི་ངོས་དེ་རེད་བ། ཀླད་ཤེས་དེ་ནང་ལོགས་ནས་ཨ་ནི་ཀླད་པ་གཉིས་ཚུར་གཉིས་མཐུད་མཚམས་དེ་ཀླད་སམ་དེ་སྦྱངས་རེད། ད་འདི་ནང་ལོགས་ལ་མར་འགྲོ་གི་འདུག་ཀླད་ཀྱི་ནང་ལོགས་ལ་ཀླད་ཀྱི་ཁོ་རང་ནང་ཆ་ཤས་ཁ་ཤས་ཡོད་རེད། And the brain stem is that connection between the upper parts of the brain and the spinal cord. ད་ཀླད་ཞབས་ལབ་ནས་ཀླད་སྐྱི་འདི་ཆ་ཤས་ནང་ལོགས་ཀླད་ཞབས་ཅིག་ཡོད་རེད། བྷི་རེན་སི་ཊེམ་ལབ་ཀྱི་ཡོད་རེད། འདི་ག་རེ་ལབ་ན་ཟེར་ར། ཨ་ནི་ཀླད་པ་སྒང་འདི་དང་ཀླད་པའི་ཆ་ཤས་མར་རྒྱུངས་པ་ཅིག་ཡོད་ར། དེ་གཉིས་བར་ལ་མཐུད་ཀ་རྒྱག་མཁན་འདི་རེད། And some of the basic parts of the brainstem are the medulla, the pons, and the reticular formation. ད་ཀླད་ཞབས་ཁོ་རང་ནང་ལོགས་ཀྱི་ཆ་ཤས་ནང་ལོགས་ཆ་ཤས་དཔེར་ན་གལ་ཆེ་ཁ་ཤས་ཡོད་རེད། དེ་ག་རེ་ག་རེ་ལབ་ན་ཟེར་ར། མེ་ཌུ་ལ་ལབ་ཡ་ཅིག་ཡོད་རེད། ཀླད་པའི་རྗེས་ཞབས་ལབ་ཀྱི་འདུག་ད་ནང་བཞིན་པོན་སི་ལབ་ཡ་ཅིག་ཡོད་རེད། ད་ནང་བཞིན་ཨ་ནི་རྩ་ཁྲ་གྲུབ་པ་ཅིག་ལ་འདི་བྲིས་འདུག་རེ་ཊི་ཀུ་ལར་གང་ཅིག་ལབ་འདུག་འོ་འདི་རེད། And the medulla is that intersection between the spinal cord and the upper parts of the brain. The medulla. མེ་ཌུ་ལ་ལབ་དེ་ཀླད་པའི་རྗེས་ཞབས་ལབ་ཡ་ཞིག་འདུག་འདི་ག་རེ་ལབ་ན་ཟེར་ར། ཨ་ནི་ཀླད་པའི་ཁོ་རང་གི་ཆ་ཤས་དཔེར་ན་ཀླད་ཞབས་ཁོ་རང་གི་ཆ་ཤས་སྒང་འདི་དང་དེའི་འོག་ཁོ་རང་གི་མཐུད་ཀ་རྒྱག་མཁན་འདི་རེད། མེ་ཌུ་ལ་ལབ་ཡ་དེ། And the medulla controls some of those things that we don't have to think about, like controlling our heart rate or controlling respiration. ད་ཀླད་པའི་རྗེས་ཞབས་ལབ་འདི་གིས་ར་ང་ཚོའི་གཟུགས་པོ་ནང་ལོགས་ལ་གཡོ་འགུལ་ཁ་ཤས་ཤིག་སྟངས་འཛིན་བྱེད་ཀྱི་ཡོད་རེད། གཡོ་འགུལ་ག་འདྲས་སྟངས་འཛིན་བྱེད་ཀྱི་ཡོད་ལབ་ན་ང་རང་ཚོས་བསམ་བློ་བཏང་མ་དགོས་པའི་གཡོ་འགུལ་ཁ་ཤས་ཤིག་ཡོད་ཨ། སྙིང་གཡོ་ཡ་དང་དབུགས་བཏང་ཡ་དེ་ཚོ་བསམ་བློ་བཏང་མ་དགོས་པའི་གཡོ་འགུལ་རེད་བ། དེ་ཚོ་ལ་སྟངས་འཛིན་བྱེད་ཀྱི་ཡོད་རེད། ཀླད་པའི་རྗེས་ཞབས་ལབ་འདི་གིས། So damage to the medulla is very, very serious, and a stroke will probably cause death. འདི་ལ་འདུག་ག་ལ། ཀླད་པའི་རྗེས་ཞབས་ལབ་འདི་ལ་མེ་ཌུ་ལ་ལབ་འདི་ལ་སྐྱོན་ཤོར་དང་ཡང་ན་འདི་ལ་ཨ་ནི་ང་ཚོ་གལ་སྲིད་སི་ཊོག་ནས་བྱུང་བ་ན་སི་ཊོག་ལ་འདུག་ག་ལ་ཁྲག་རྩ་རྡོལ་བ་རེད་ལ། དེ་འདྲས་བྱུང་བ་ན་ཨ་ནི་ད་ཧང་སང་ཉེན་ཁ་ཆེན་པོ་སླེབས་ལབ་ཀྱི་རེད། A next part is called the pons, which is very important for involuntary movement, and it's located in between the medulla and the upper parts of the brainstem. ད་ནང་བཞིན་ཆ་ཤས་གཉིས་པ་ཅིག་ཡོད་ཨ། པོན་སི་ལབ་འདི་འདི་རེད། པོན་སི་ལབ་འདི་ག་ལབ་ན་ཀླད་པའི་རྗེས་ཞབས་དང་ཨ་ནི་ཀླད་པའི་ཀླད་སྐྱི་ཁོ་རང་ཆ་ཤས་སྒང་ལ་ཡོད་མཁན་དེ་ཚོ་གཉིས་བར་དུ་མཐུད་ཀ་རྒྱག་མཁན་འདི་རེད། And one additional area of the brainstem is the reticular formation, which runs all the way through the entire brainstem and is very important for arousal, sleep, and also modulation of pain. ད་ནང་བཞིན་ཟེར་བ། ད་དེ་གཉིས་ནང་ཀླད་པའི་ཁོ་རང་ཀླད་སྐྱིའི་ཆ་ཤས་ནང་ལོགས་ནས་ཨ་ནི་ཆ་ཤས་དེ་འདྲ་ཀླད་པའི་རྗེས་ཞབས་ལབ་ད་ད་ནང་བཞིན་པོན་སི་ལབ་དེ་ནང་ལོགས་ཧ་འདོད་ཆ་ཤས་གཅིག་ཡོད་རེད། དེ་གལ་ཆེན་པོ་དཔེ་རེད། དེ་ག་ལབ་ན་རེ་ཊི་ཀུ་ལར་ཕོར་མེ་ཤན་ལབ་དེ་རེད། རྩ་ཁྲ་གྲུབ་པ་ཅིག་ལབ་དོ། རྩ་དབང་རྩ་དེ་ཁོ་མང་པོ་ཚུར་མཉམ་དུ་རུག་རུག་བཟོས་ནས་གྲུབ་བཞག་ཡོད་ཅིག་འདི་ཡིན་ས་རེད། རྩ་ཁྲ་གྲུབ་པ་ལབ་ཡོད་རེད། ད་འདི་ག་ཅིག་གལ་ཆེན་པོ་རེད་ལབ་ན་ཟེར་བ། འདི་གིས་ནི་ང་རང་ཚོ་གཉིད་ཀྱི་དང་ད་ནང་བཞིན་ཨ་ནི་ན་ཟུག་ན་བ་ན་ན་ཟུག་དེ་ལ་འགྱུར་བ་བཏང་ཡ་ཁོ་ཤུགས་ཆེ་རུ་བཏང་དེ་ཆུང་བཏང་བྱོས་ར། དེ་ཚོ་ཚང་མ་ཨ་ནི་སྟངས་འཛིན་བྱེད་ལ་གལ་ཆེན་པོ་རེད། And all of the information from our senses has to go through the brainstem up to the higher levels, and all of the higher level information about controlling movement has to go from those areas through the brainstem and then back out. ཀླད་ཞབས་ལབ་དེ་ག་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ན་ཟེར་ར། ང་རང་ཚོ་གཟུགས་པོ་ནང་ལོགས་ཀྱི་ཚོར་བའི་བརྡ་ག་འདྲས་སྦྱིན་པ་ནས་བརྡ་དེ་ཚོ་ཚང་མ་ཡར་ཀླད་པ་ལ་ཡར་བཏང་དགོས་འདུག་ག་ལ། དེའི་བརྒྱུད་ནས་འགྲོ་དགོས་ཡོད་རེད། ད་ནང་བཞིན་ཀླད་པ་སྒང་གི་ཐག་གཅོད་ག་རེ་བྱེད་པ་ཡིན་ནའི་དེ་མར་བཏང་དགོས་འདུག་ག་ལ། དེའི་བརྒྱུད་ནས་མར་བཏང་དགོས་ཡོད་རེད། And then in between the corpus callosum and the brainstem is an area called the thalamus. It looks like a little egg. ད་ཨ་ད་ཀླད་པ་སྒང་གི་ད་ཀླད་ཤེས་འདི་ཚོ་ཡོད་ཀྱི་རེད་བ། ཀླད་ཤུན་ཅིག་ཡོད། ཀླད་ཤུན་འདི་དང་ཨ་ནི་ཀླད་ཞབས་ལབ་ཡ་འདི་གཉིས་བར་ལ་ཡང་ཀླད་པའི་ཆ་ཤས་ཁ་ཤས་ཅིག་ཡོད་རེད། འདི་ནང་ལ་གལ་ཆེ་ཤོས་གཅིག་ག་ཆགས་ཡོད་ལབ་ན་ཟེར་ར། ཀླད་ཕུག་ལབ་ཡ་འདི་སྒོ་ང་ནང་བཞིན་ཞིག་འདུག་འདི་ཀླད་ཕུག་ལབ་ཡ་འདི་རེད། And the thalamus is very important because it sends information to the cortex, it gets motor information from the cortex, and it also sends information down to control movement, and it also gets information from the senses, which it then distributes to different parts of the cortex. ཀླད་ཕུག་ལབ་ཡ་འདི་འདི་བྲིས་འདུག་ཀླད་ཕུག་ལབ་ཡ་འདི་སྒོ་ང་འདྲ་ཞིག་འདི་ག་ཞིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ཞིག་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ན་ཟེར་ར། ཁོ་རང་གིས་ག་བྱེད་ཀྱི་ཡོད་རེད། མི་ངའི་བར་ནས་གཟུགས་པོ་གི་ཚོར་བྱེད་ཀྱི་བརྡ་དེ་ཚོ་ཚང་མ་ཡར་ཡོང་ནས་དེར་སླེབས་ཀྱི་ཡོད་རེད། དེར་སླེབས་ནས་ཁོ་གིས་ཨ་ནི་ཨོ་འདི་མིག་ག་ཅིག་རེད་ཤག་ལབ་ན་མིག་ལ་ཕར་བཏང་། འདི་ནས་ཚོར་བ་རེད་ཤག་ཚོར་ཚུར་བཏང་། འདི་འདི་རེད་ཤག་ལབ་ན་འདུག་སེ་འདུག་སེ་བཏང་ཡ་ཡོད་རེད་བ། རི་ལི་ཨ་མ་ད་རི་ལི་འདི་ག་པར་འགྲོ་དགོས་མིན་ལབ་ཡ་ཡོད་རེད་བ། དེ་ཚོ་བཏང་ལས་ཀ་བྱེད་མཁན་ཁོས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཁོས་ཀྱི་བརྡ་ཡར་འགྲོ་ཚར་རྒྱུ་འདི། ཁོ་གི་བརྡ་ཡར་འགྲོ་ཚར་རྒྱུ་འདི་དེ་ནས་མར་ཡོང་དགོས་རེད་བ། མིག་འགྲམ་ལ་ཡོད་ལིག་འདུག་མིག་བཙུམ་ལབ་དུས་ག་མིག་གི་མར་བརྡ་དེ་མར་བཏང་དགོས་རེད་བ། བརྡ་དེ་མར་བཏང་ནས་ཁོ་གི་མིག་ལ་ཕར་བཏང་དེ་འདྲ་ད་དེ་འདྲ་བྱས་ཡོད་རེད་བ། མི་ནས་ཡར་ཡོང་རྒྱུ་བརྡ་དེ་ཚང་མ་དེར་ཡོང་། དེ་ནས་ཕར་བགོ་བཤའ་རྒྱག་འགྲོ་རེད། ག་པར་བཏང་དགོས་མེད་དེ་བཏང་། དེ་ནས་ཡར་སྒང་གི་བརྡ་དེ་ཚང་མ་མར་གཟུགས་པོར་མར་བཏང་དགོས་རེད་བ། དེ་ནས་མར་དེར་བཏང་དགོས་རེད། དེ་ནས་མར་མར་དུ་བགོ་བཤའ་རྒྱག་འགྲོ་དགོས་རེད། ཡང་མར་མང་ལ། ཀླད་ཕུག་ལ་ལས་ཀ་དེ་བྱེད་དགོས་རེད། ག་ས་རྒྱ་ལ་ཞིག་མིག་བཙུམ་རྒྱུ་ལས་དེ་ནས་བྱེད་དགོས་མ་རེད་ལ། ཨ་ལ་དེ་ཚོ་མིག་བཙུམ་ཡོད་དམ་མེད་པ་ཞིག་ད་མིག་འགྲམ་ལ་ཅ་ལག་ཞིག་ད་ག་ལེར་སླེབས་ཡོད་ཤག་ད་ངས་མགྱོགས་ཡོད་མིག་བཙུམ་ལ་ར། མིག་བཙུམ་ཡོད་པ་ཞིག་གཞན་མིན་ན། ད་མིག་འདུག་སེ་བཙུམ་མེད་ད་འདི་ཡོད་ར། ག་ལེར་རི་ཕི་ལེག་སི་དེ་ར། And it gets information from all of the senses except for smell. Smell does not go through the thalamus, but all of the other senses go through the thalamus. ང་རང་ཚོའི་ཚོར་བྱེད་ཚོར་བའི་དབང་པོ་ནང་ལོགས་ནས་ཚོར་བྱེད་ཀྱི་གནས་ཚུལ་ཚང་མ་དེ་ནི་ཡང་དེ་ལ་འགྲོ་དགོས་རེད། ཀླད་སྦུག་ལ་དེ་ལ་གཅིག་རང་ཞིག་འགྲོ་དགོས་མ་རེད། འདི་ག་ལ་དྲི་གི་ཚོར་བའི་བརྗོད་ར། དྲི་ཚོར་གྱི་བརྡ་དེ་ཨ་ནི་ཀླད་སྦུག་ལ་འགྲོ་དགོས་ཀྱི་ཡོད་མ་རེད། གཞན་དག་ཚང་མ་དེ་འགྲོ་དགོས་རེད། ཀླད་སྦུག་ལ་འགྲོ་དགོས་རེད། A couple of the other areas that are not part of the thalamus are also shown here, like the hippocampus, the amygdala, the hypothalamus, and the pituitary gland. ད་ནང་བཞིན་ཀླད་པའི་ཆ་ཤས་ནང་ལོགས་ལ་གཞན་དག་བརྗོད་རེད། གཞན་དག་མང་པོ་ཞིག་དེ་སྟོན་འདུག་ཨ། དཔེར་ཆ་བཞག་ན་ཧི་པོ་ཀེམ་པས་ན་འདི་ལབ་དགོས་རེད། མཚོ་མཐའ་མ་ལབ་ཡ་ཅིག་འདུག་ཨ། དེ་བྱས་ཨ་མིག་ཌ་ལ་ལབ་ནི་ཁམ་ཚིག་ཀླད་ཤོག་ལབ་ཡ་བརྗོད་ལ་ཁ་ཚ་ཁམ་ཚིག་རོ་བརྗོད་ལ་སོ། འདི་རྡོག་རྡོག་འདི་བྱས། ད་ནང་བཞིན་ཧའི་པོ་ཐ་ལ་མས་ལབ་ན་ཀླད་སྦུག་འོག་མ། ཀླད་སྦུག་འདི་གི་འོག་ལ་ཡོད་ཙང་ཀླད་སྦུག་འོག་མ་ལབ་ཡོད་རེད། ད་ནང་བཞིན་ཨ་ནི་པི་ཅུ་རྨེན་བུ་ལབ་ན་པི་ཅུ་ཊ་རི་གི་ལེན་ལབ་འདུག་ཨ། དེ་ནས་ཨ་ནི་གཞུག་གུ་ཨ་ནི་རྨེན་བུ་རིགས་དེ་མར་གློད་ཡོང་དུས་ག་ལ་པི་ཅུ་རྨེན་བུ་ལབ་ནས་བཏགས་བཞག་རེད། The amygdala, for example, is very important for learning fear. དཔེར་ན་ཁམ་ཚིག་ཀླད་ཤོག་ལབ་ཡ་དེ་ཨ་མིག་ཌ་ལ་ལབ་ཡ་དེ་ག་ཅི་གལ་ཆེན་པོ་རེད་ལབ་ན་ཟེར་ར། ཞེད་སྣང་རིགས་དེ་འདྲས་ད་ང་ཚོ་དྲན་པ་ལ་བསྡད་དགོས་རེད་བ། འོ་དེ་ཚོ་སྦྱང་ཡ་ཆེད་དུ་གལ་ཆེན་པོ་རེད། And also aggression. ད་ནང་བཞིན་ང་རྒྱལ། དེ་ཚོ། And we know that because if you stimulate this or if it's damaged, you get changes in those behaviors. ད་ང་ཚོ་ནི་ཁམ་ཚིག་ཀླད་ཤོག་ལབ་ཡ་དེ་གི་ང་རྒྱལ་དང་ད་ནི་ཞེད་སྣང་ཚོ་སྟངས་འཛིན་བྱེད་དགོས་ལབ་ན་ག་འདྲ་ཧ་གོ་དགོས་ལབ་ན། གལ་སྲིད་ང་ཚོས་འདི་ལ་སྐུལ་མ་བཏང་ནས་གློག་བརྙན་བཙུགས་ནས་ཕྱེ་བ་ན་མི་དེ་ང་རྒྱལ་ཚ་བོ་བྱས། ད་ནི་ཞིག་གལ་སྲིད་མི་དེ་ནང་ལོགས་ལ་ཁམ་ཚིག་ཀླད་ཤོག་དེ་མེད་པ་ན་འདི་སྐྱོན་ཆེ་བ་ན་མི་དེ་རང་བཞིན་གྱི་སྤྱོད་པ་ཞི་འཇམ་ལ་འགྲོ་ཡ་ད་དེ་ཚོའི་འགྱུར་བ་ཡོང་གི་ཡོད་རེད། The hypothalamus and the pituitary are very important for controlling some of the endocrine hormonal responses. ད་ནང་བཞིན་ཀླད་སྦུག་འོག་མ་ལབ་ཡ་དེ་དང་པི་ཅུ་རྨེན་བུ་ལབ་ཡ་དེ་གཉིས་གཉིས་ག་ཅི་གལ་ཆེན་པོ་རེད་ལབ་ན་ཟེར་བ། ང་རང་ཚོ་གཟུགས་པོའི་ནང་ལོགས་ལ་རྨེན་བུ་རིགས་མང་པོ་གློད་ཡོང་གི་རེད་བ། ཟས་འཇུ་བྱེད་ཀྱི་རྫས་གློད་ཡ་དང་ད་ནང་བཞིན་གཅིག་ད་མཁལ་མ་ལས་ཀ་བྱེད་མཆིན་པ་ལས་ཀ་བྱེད་རྨེན་བུ་རིགས་མང་པོ་གློད་ཡོང་གི་རེད་བ། དེ་ཚོ་གློད་ཡ་སྟངས་འཛིན་བྱེད་སྟངས་བྱེད་ཚང་མ་ཨ་ནི་ཧའི་པོ་ཐ་ལ་མས་ལབ་ཀླད་སྦུག་འོག་མ་ལབ་ཡ་དེ་དང་པི་ཅུ་རྨེན་བུ་དེ་གཉིས་གཉིས་ཀྱིས་སྟངས་འཛིན་བྱེད་ཀྱི་ཡོད་རེད། And they're all connected, and the pituitary gland can then release hormones which can be distributed through the blood supply to the rest of the body. དེ་ཚོ་ཚང་མ་རང་ང་གཟུགས་པོ་ནང་རྨེན་བུ་མང་པོ་ཡོད་རེད་བ། རྨེན་བུ་དེ་ཚོ་ཚང་མ་གི་བརྡ་དེ་ཚང་མ་དེ་སྟངས་འཛིན་བྱེད་ཀྱི་ཡོད་རེད་ཟེར་བ། ཁོ་གཉིས་སྟངས་འཛིན་བྱས་ནས་ཨ་ནི་གཞུག་གུ་ཁོ་རང་གི་གློད་རྒྱུ་དཔེར་ན་འདི་ཁོ་རང་སྟངས་འཛིན་བྱེད་མཁན་གཙོ་བོ་ག་ལབ་ན་ཀླད་སྦུག་འོག་མ་ལབ་དེ་རེད། ཀླད་སྦུག་འོག་མ་དེ་གི་གལ་སྲིད་རྨེན་བུ་ཅིག་མི་གི་གཟུགས་པོ་ནང་ཅིག་གློད་དགོས་ཡོད་ན་ཧ་ཅི་རེད། ཁོས་གི་བརྡ་བཏང་གི་རེད། བརྡ་དེ་ཨ་ནི་པི་ཅུ་རྨེན་བུ་ལབ་དེ་པི་ཅུ་རྨེན་བུ་དེ་བརྒྱུད་ནས་མར་འགྲོ་བཞག་གི་རེད་གཟུགས་པོ་ནང་ལོགས་ལ། Excellent. And finally, we talked a bit about the cerebellum, which is the little brain on the back part of the brain underneath the occipital lobe. ད་དེ་ནས་ར་ཀླད་པའི་ཆ་ཤས་ཐ་མ་གཅིག་ག་རེ་ཆགས་ལབ་ན་ཟེར་ར་ཀླད་ཆུང་ལ་ཆགས་ཀྱི་ཡོད་རེད། ཀླད་ཆུང་སྐོར་ལ་ང་ཚོ་ཁ་སང་རོབ་ཙམ་བཤད་བཤད་རེད་བ། འདི་ག་ལབ་ན་ཀླད་པའི་གི་འོག་ལ་ཡོད་པ་བྱས། འདི་འོག་ནས་པར་རྒྱག་ཤོག་གི་རེད་དོ། ཀླད་པའི་གི་འོག་ལ་བྱས། ད་ནང་བཞིན་ཨ་ནི་འདབ་རྒྱབ་ཡོད་ག་རེ་འདབ་རྒྱབ་ཡིན་འདབ་མ་རྒྱབ་མ་རྒྱབ་ལ་འདབ་མ་ཡོད་འདི་གི་འོག་ལ་ཡོད་རེད། And the cerebellum is very important for balance, posture, as well as motor learning and keeping movements smooth. ཀླད་ཆུང་ལ་དེ་ག་ཅི་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ན། ཀླད་ཆུང་ལ་དེ་ང་ཚོའི་གཟུགས་པོ་ལྗིད་སྙོམས་ཏག་ཏག་ཉར་ཐུབ་ཡོད། ད་ནང་བཞིན་གཟུགས་པོའི་པོ་སི་ཅར་ལ་སྟངས་སྟབས་དེ་ཕར་ཚུར་ལམ་སང་རིལ་བ་འགྲོ་དེ་འདྲ་བྱེད་དོ། ད་ནང་བཞིན་ཨ་ནི་འགུལ་སྐྱོད་ཆུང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 ་བཏང་ཡ་ལ་ཀླད་ཆུང་ལ་གལ་ཆེན་པོ་རེད། འགུལ་སྐྱོད་ཆུང་ཆུང་ལ་དུ་ག་འགུལ་སྐྱོད་ལྷོད་ལྷོད་བཞིན་བཏང་ཡ་ཡོད་རེད་བ། དེ་འདྲའི་རིགས་དེ་ཚོ་ལ་ཁོ་གལ་ཆེན་པོ་རེད། Next. So that's a quick overview of brain structure. ད་འདི་ཡང་ན་ང་ཚོའི་ར་ཀླད་པའི་ཁོ་རང་གི་ཆ་ཤས་སྐོར་ལ་ད་རོབ་ཙམ་འགྲེལ་བཤད་རྒྱག་ཚར་བ་ཅིག་རེད་ད། And we're going to move down now from the brain to the other part of the central nervous system, which is the spinal cord. ད་ང་ཚོ་ཀླད་པ་གི་རྗེས་ལ་ད་ང་ཚོ་དང་པོ་ཉིད་བཤད་ས་དབང་རྩའི་མ་ལག་ནང་ལོགས་སྡེ་ཚན་གཉིས་བཤད་ཡོད་རེད། དབུས་ཀྱི་དབང་རྩའི་མ་ལག་དང་མཐར་གནས་དབང་རྩའི་མ་ལག་ལ་གཉིས་བཤད་ཡོད་རེད། དབུས་ཀྱི་དབང་རྩའི་མ་ལག་ནང་ནང་གསེས་དབྱེ་བ་གཉིས་ཡོད་རེད་བ། ཀླད་པ་དང་རྒྱུངས་པ། ད་ཀླད་པ་སྐོར་ཚར་རེད་བ། ད་ང་ཚོ་མར་བ་རྒྱུངས་པ་དང་འགྲོ་གི་ཡིན་ད། So we know the cortex, the thalamus, the brainstem, and then the spinal cord goes through a canal through the spinal cord, the bones of the spinal cord. I suppose of the spinal column. ད་ང་ཚོ་ག་རེ་ཧ་གོ་ལབ་ན། ཀླད་པ་ཁོ་རང་ཆ་བཞག་ན་དང་པོ་ཀླད་པ་གི་མཐའ་དེ་ག་རེ་རེད། ཀླད་ཤེལ་ཀླད་ཤུན་ལབ་དེ་བྱེད་ར། ཀླད་ཤེལ་ཀླད་ཤུན། ཀླད་ཤེལ་ཀླད་ཤུན་རྗེས་ལ་ཀླད་སམ་སླེབས་ར། ཀླད་སམ་དེ་བ་ལ་ག་རེ་རེད། ཀླད་ཞབས་ལབ་དེ། ཀླད་ཞབས་ཁོ་རང་ནང་ལོགས་ཧ་འདུག་ག་རེ་ཡོད་ལབ་ན་ཟེར་བ་སྒང་ལ་ནི་གང་ལྟར་ང་ཚོ་ཀླད་སྦུག་དང་ཀླད་སྦུག་འོག་མ་དང་པི་ཅུ་རྨེན་བུ་ལབ་མང་པོ་བཤད་སོང་། ཁམས་ཚིག་ཀླད་ཤོག་ལབ་མཚོ་མཐའ་མ་ལབ་དེ་ཚང་མ་ཡོད་རེད། དེ་ནས་མར་དེ་ཚང་མ་རྗེས་ལ་མར་རྒྱུག་ཡོང་ག་རེ་ཡོད་ལབ་ན་རྒྱུངས་པ་ལབ་ཅིག་ཡོད་རེད། རྒྱུངས་པ་ལབ་དེ་ག་བ་ག་རེ་ནང་ལ་ཡོང་གི་ཡོད་ལབ་ན་ཟེར་བ་ང་རང་ཚོ་སྒལ་རུས་ནང་ལོགས་ལ་ཁོ་རྒྱུག་ཡོང་གི་ཡོད། And this སྒལ་རུས། སྒལ་ཚིགས་ད་སྒལ་ཚིགས་ད་སྒལ་རུས་རེད་བ། ཨོ་ཀླད་པ་འགྲོ་མ་ཀ་རྩ་དཀར་པོ་བྱུང་གི་ཡོད་ཨ། ཨོ་འདི་རྒྱུངས་པ་ལབ་དེར། སྒལ་ཀླད་ལབ་ཀྱི་རེད། སྒལ་ཀླད་ལབ་ཀྱི་རེད། རྒྱུངས་པ་ལབ་ཀྱི་འདུག་ཧ་ཤི། And this picture shows a cross section through the spinal cord. ད་ ད་ང་རང་ཚོ་གས་ཚིགས་བརྗོད་ར། གས་ཚིགས་ནང་གས་རུས་ལབ་དུས་ཁོ་རང་སྡེ་ཚན་མང་པོ་དབྱེ་བ་ཕྱེ་ར། འདི་ནང་དཔེར་ན་པར་འདི་ག་རེ་སྟོན་ལབ་ན་ཟེར་ར། གས་ཚིགས་གཅིག་ཕར་དུ་ཕྱེད་ལ་ཕར་གཏུབ་ནས་སྟོན་བཞག་པ་ཅིག་རེད། So in this case, the cell bodies are on the inside of the tissue, while the white matter is on the outside, which is opposite of how it was in the brain. Remember, the cortex had the cell bodies on the outside, the spinal cord has the cell bodies on the inside. ད་རྒྱུག་པ་དེ་ལྟ་དུས་ང་ཚོ་ག་རེ་མཐོང་ལབ་ན་ཟེར་ར། ཀླད་པ་དང་བསྡུར་བ་ཡིན་ན་ཁ་སང་ཀླད་པ་པར་ག་རེ་རེད་འདུག་ནང་ལོགས་དེ་ལ་དཀར་ར་བྱས་ཕྱི་ལོགས་དེ་ལ་ནག་ག་འདུག་ཨ། འདུག་ཨ། འདི་ག་ལ་ཟེར་རྒན་ལགས་ཁོ་རང་གི་ནང་ལོགས་ཡོད་ཀྱི་དེ་ཚི་ལུ་གི་ཡོད་ཀྱི་ཐུམ་བཞག་རྒྱུ་གི་ཆ་ཤས་དེ་བྱས། ཕྱི་ལོགས་ཡོད་ཀྱི་དེ་ཕྲ་ཕུང་ཁོ་རང་གི་གཟུགས་དེ་ཚོ་རེད་ལབ་སོང་ཨ། དེ་ནང་བཞིན་ད་འདི་རྒྱུག་པ་ནང་ལྟ་ཡོང་དུས་ག་ལ་དཔེར་ན་གས་ཚིགས་འདི་མར་བཀོག་ནས་ལྟ་དུས་ག་ལ་ག་རེ་མཐོང་ལབ་ན། འདི་ནང་ལོགས་ལ་ཕྱི་ལོགས་འདི་དཀར་ར་བྱས་ནང་ལོགས་འདི་ནག་ག་མཐོང་རེད། འདུག་སེ་བསྡད་ཡོད་རེད། ད་ཏག་ཏག་ལྡོག་ཕྱོགས་འདུག་སེ་བསྡད་ཡོད་རེད། And each section of the spinal cord has a very different look at it, depending upon where it's cut. ད་ནང་བཞིན་ཟེར་ར། ང་ཚོ་གས་རུས་འདི་གས་རུས་བརྗོད་ར། གས་ཚིགས་འདི་ཁོ་རང་ནང་ལོགས་ལ་ཟེར་ར། ཁོ་ཆ་ཤས་རེ་རེ་བཀོག་ནས་ལྟ་དུས་ག་ལ་ཆ་ཤས་ལོགས་ཀ་ལོགས་ཀ་བཀོག་ནས་ལྟ་དུས་ག་ལ་ཨ་ནི་དབང་རྩ་ཁོ་རང་བསྡད་སྟངས་དེ་འདྲ་རྒྱུག་པ་ལ་བསྡད་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་པ་ཅིག་མཐོང་ཡོང་རྒྱུ་རེད། So, for example, the cervical, this cut here is about here. Thoracic 7, this cut here is 7 down, 1, 2, 3, 4, 5, 6, 7, about here. The lumbar 4 would be 1, 2, 3, 4 here. The sacral would be 1, 2, 3 here. And this one would be just at the very bottom. ད་ང་ཚོས་ཀྱི་རྒྱབ་ལོགས་ཀྱི་གས་རུས་བརྗོད་ར། གས་ཚིགས་འདི་ཁོ་རང་ཚོ་སྡེ་ཚན་དབྱེ་བ་ཕྱེ་བཞག་གི་ཡོད་རེད། སྡེ་ཚན་གཙོ་བོ་བཞི་ཡོད་རེད། དང་པོ་ངས་སར་ཝའི་ཀལ་ལ་ནི་སྒང་འདི་སྐེ་ཡོད་ས་དེ་བྱས། དེ་ནས་འདི་སྒང་གི་འདི་སྒང་སྐེ་བ་ཡོད་སྒང་ཡོད་ས་ར། དེ་ནས་འདི་བ་ཏེས་མ་འཛུལ་དེ་གི་བརྗོད་ར་དེ་བྱས། དེ་ནས་ཐ་མ་ཐ་མ་མ་གཞུག་གུ་ཕྱོགས་བརྗོད་ར། འོ་འདི་ཚོ་འདུ་སྡེ་ཚན་བཞི་དབྱེ་བ་ཕྱེ་གི་ཡོད་རེད། བཞི་བྱས་ད་དུང་ལྔ་ཡོད་ན་ད་དུང་གཞུག་གུ་ཁོ་རང་བརྩིས་ན། སྡེ་ཚན་ལྔ་བརྩི་གི་ར། ད་འདི་སྡེ་ཚན་ང་ཚོ་བཞི་བརྩིས་ཤིང་འགྲིག་ཡོད་ར། འདི་ནང་ལོགས་ནས་ཁོ་ཚོ་ལྟ་ཡོང་དུས་ག་ལ་ཨ་ནི། དཔེར་ན། ང་ཚོའི་མཇིང་པའི་འགྲམ་ལ་ཡོད་མཁན་གྱི་གས་ཚིགས་འདི་ཁོ་ཚོ་ཕར་འཕྲེད་ལ་ཕུད་ལྟ་བ་ན་འདུག་སེ་བསྡད་ཡོད་རེད། ནང་ལོགས་ཀྱི་རྒྱུག་པ་འདི། ད་ནང་བཞིན་མར་ལྟོས་ཟིན་སྟོད་ཕྱོགས་འདི་ལྟ་བ་ན་ཟེར་ར། སྟོད་ཕྱོགས་འདི་ཕར་ནི་གས་ཚིགས་འདི་ཕར་འཕྲེད་ལ་གཏུབ་ནས་ལྟ་བ་ན་འདི་ནང་རྒྱུག་པ་འདུག་སེ་བསྡད་ཡོད་རེད། ད་ནང་བཞིན་དེ་ག་རོ་མར་ལིག་ར་སྐེ་བ་ཕྱོགས་འདི་སྐེ་བ་ཕྱོགས་འདི་སླེབས་དུས་ག་ལ་ཕར་འཕྲེད་ལ་ལྟ་དུས་ག་ལ་རྒྱུག་པ་འདི་འདུག་སེ་བསྡད་ཡོད་མཐོང་བ་རེད། ད་ནི་ཕར་གཞུག་གུ་ཕྱོགས་ལྟ་བ་ན་གཞུག་གུ་ཕྱོགས་འདི་ཕར་གས་ཚིགས་འདི་ཕར་འཕྲེད་ལ་གཏུབ་དུས་ག་ལ་འདུག་སེ་བསྡད་ཡོད་རེད། ཨ་ནི་གཞུག་གུ་རང་ཡིན་ན་དེ་འདྲའི་འགྲོ་ཞིག་ཡོད་མཐོང་བ་རེད། So the darker part are where the cell bodies are. And in the top half is where sensory information comes in from the skin. And in the bottom part, the ventral part, is where it has cell bodies that go out to control muscles. ད་འདི་ནང་ཆ་བཞག་ན་འདི་ཚོ་ཚང་མ་ནག་པོ་འདི་ཚོ་ག་རེ། ཕྲ་ཕུང་གི་གཟུགས་འདི་ཚོ་ཡིན་པ། དབང་རྩ་ཕྲ་ཕུང་གཟུགས་འདི་བྱས། དཀར་པོ་འདི་ཁོ་ཚི་ལུ་བཏུམ་བཞག་རྒྱུ་ཆ་ཤས་འདི་བྱས་རོ། འདི་རེད་བ། ད་ཁོང་ཚོས་ག་རེ་རྙེད་ལབ་ན་ཟེར་ར། ཨ་ནི་གས་ཚིགས་ཁོ་རང་ནང་མར་གཏུབ་ནས་ཕར་ལྟ་ཡོང་དུས་ག་རེ་རྙེད་རེད། ད་མདའ་ཚུར་ཡོང་མཁན་ཞོར་བ། དཔེར་ན་དེ་ལ་གཅིག་ཁབ་ཅིག་བཙུགས་ན་ཁབ་ཅིག་བཙུགས་སོང་ན་མདའ་ཅིག་ཡར་འགྲོ་གི་ཡོད་རེད། དང་པོ་ཉིད་ལ། མདའ་ཡར་འགྲོ་ས་དེ་ག་ཚོད་ནས་སྒང་དེ་ནས་འདུག་སེ་འགྲོ་གི་ཡོད་རེད། འདི་སྒང་ལམ་ཁ་སྒང་དེ་ནས། དེ་གས་རུས་འདུག་སེ་འཇུས་བཞག་མཁན་ཡོད་ར། དེ་གས་ཚིགས་ཁོ་རང་འདུག་སེ་ཡོད་ཨ། དེ་སྒང་དེ་ནས་འདུག་སེ་འགྲོ་གི་ཡོད་རེད། དེ་ནས་ར་ཁོ་རང་ཀླད་པ་ལ་འགྲོ་ནས་མར་མདའ་ཞིག་སླེབས་ཀྱི་ར། ཨ་ལས་ཁབ་བཙུགས་ན་མཛུབ་ཚུར་འཐེན་ལབ་ནས་ཅིག་ཡོད་ར། མདའ་ཞིག་སླེབས་ཀྱི་ར། ད་འདི་མར་བཏང་རྒྱུ་དེ་འདི་བ་ནས་མར་ཡོང་གི་རེད། And each གཡས་དེ་གཡོན་ཆགས་པ་རེད། ག་རེ། གཡས་དང་འོག་རེད། གཡས་དེ་གཡོན་རེད། འདི་སྟེང་དང་འོག So this is, you can't really say which is, this is right or left. So this would be toward the back, and this would be toward the belly. So, How was it? If I'm like this, this part here is that part there. ཨ་ལས་ངས་ཧའོ་གས་རུས་རྡོག་རྡོག་འདུག་སེ་ཡོད་ར། འདུག་སེ་ཕར་ཤར་ཁོང་ཚོ་གི་ཤར་ནས་ད་ཤར་ར་ཤར་ནས་འདུག་སེ་སྟོན། འདུག་སེ་སྟོན་དུས་ག་ལ་ག་ལ་གི་རེད། ད་འདི་ཕྱོགས་དེ་ག་རེད་འོན་ཆེ་ན། ཕར་རྒྱབ་ལོགས་ཕྱོགས་དེ་ར། དེ་རྒྱབ་ལོགས་ངའི་གཟུགས་པོ་འདུག་སེ་ལབ་ན་རྒྱབ་ཕྱོགས་དེ་ར་འདུག་སེ་སྟོན་ར། འདི་ཕྱོགས་དེ་མདུན་དེ་འདི་རེད། And at each of the bones here, nerves exit from each side. So from each of these separate segments here, nerves exit from the spinal cord. And you can do, these are the nerves that exit from each of these levels, from each of those sections there. དེ་ཚོ་དུམ་པ་རེ་རེ་ནས་ར་དུམ་བུ་རེ་རེ་དུ་དུམ་བུ་བཞི་རེ་ཡེ་བཅད་དོ། དེ་ཚོ་སྡེ་ཚན་རེ་རེ་ཁོ་རང་ནས་ར་ཨ་ནི་དབང་རྩ་ཕྲ་ཕུང་ཕར་མར་ཐོན་འགྲོ་གི་ཡོད་རེད། རེ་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 མར་ཐོན་འགྲོ་མཁན་རེ་རེ་ཡོད་རེད། Okay. And ལ། མདུན་མ་རེད་གི་ལ། རྒྱུག་པ་དེ་གས་ཚིགས་འདུག་འདུག་བྱས་རྩ་འདུག་སེ་ཡོད་ར། རྩ་ཚང་མ། དཀྱིལ་མ་དེ་འདུག་སེ་ལངས་འདུག་ར། འདི་རྒྱུག་པ་ཁོ་རང་བྱས་རྩ་ཚང་མ་འདུག་སེ་བསྡད་ཡོད་ར། དེ་ད་རྒན་ལགས་ཀྱིས་གཏུབ་ནས་ཁྱེད་རང་ཚོ་འདུག་སེ་སྟོན། འདུག་སེ་སྟོན་དུས་ག་ལ་རྩ་དེ་རང་འཇགས་རྩ་ཁོ་རང་ཡོད་མཁན་དེ་དབུ་ཆེ་ན་འདུག་སེ་ཆགས་དེ་ནས་ཁོ་འདུག་སེ་སྟོན་ཤར་རི་མོ་ཁོ་རང་གིས། ཡས་འདུག་སེ་བསྡད་དེ། ད་ལས་ཡར་ཁྱེར་ནས་རྒྱབ་ལོགས་འགྲོ་འདུག་རྒྱབ་ཕྱོགས་འགྲོ་ད། མར་མདུན་ཕྱོགས་འགྲོ་འདུག་རེད། And so what you can see here is that depending on which level it is, you can see that there's a difference, a relative difference between axons, which are sending and receiving information, and for different parts of the spinal cord. ད་ནི་ཞིག་ཁྱེད་རང་ཚོ་པར་འདི་ལྟ་ག་རེ་མཐོང་གི་ལབ་ན་ཟེར་ར། ཨ་ནི་ཁོ་སྒལ་རུས་ཁོ་རང་ནང་ལོགས་ནས་སྒལ་ཚིགས་ཁོ་རང་ཆ་ཤས་རེ་རེའི་ནང་ལོགས་ལ་ཨ་ནི་གནས་དབང་རྩ་ཕྲ་ཕུང་ད་ཚུར་འཁྱེར་ཡོང་མཁན་དང་ཕར་སྤྲད་མཁན་ཁོ་རང་གི་མང་ཉུང་ལ་ལས་ཀ་བྱེད་སྟངས་ཁྱད་པར་ཡོད་མཐོང་གི་འདུག་ཨ། འདི་ན་ཆ་བཞག་ན་ད་ཁོ་ཁ་ལོ། ཏིས་དེ་ག་ལོ་འདི་ Yeah. So for example, you see how there's a large area here, which corresponds to this area here, compared to this, which corresponds to here. Why do you think that there's a large area here, which is sending information to muscles? Why is it larger here than it is here? Again, here versus here. Why do you think this is larger? ད་དེ་ཚོ་ནང་ལ་འདི་རྒྱབ་ཕྱོགས་བྱས་འདི་མདུན་ཕྱོགས་དེ་ཡིན་པ། རྒྱབ་ཕྱོགས་ནས་གནས་ཚུལ་ཚུར་ལེན་མཁན་དེ་ར། མདུན་ནས་གནས་ཚུལ་མར་སྤྲད་མཁན་དེ་ར། དེ་ཚོ་ནང་ལོགས་ནས་ཟེར་ར། ཁོ་སྒལ་ཚིགས་ཁོ་རང་གི་ཆ་ཤས་ཁོ་སོ་སོ་ལྟ་ནས་ཁྱད་པར་འདུག་ཨ། དཔེར་ན་ཆ་བཞག་ན་འདི་ག་རེ་མཇིང་པ་ཕྱོགས་ཡོད་མཁན་སྒལ་ཚིགས་དེ་ར། འདི་ནང་ལོགས་ལ་མར་གནས་ཚུལ་མར་བཏང་མཁན་དེ་ཆེ་འདུག་ཨ། ཆེན་པོ་དཔེ་འདུག་ཨ། འདི་ག་རེ་སྟོད་ཕྱོགས་དེ་ར། སྟོད་ཕྱོགས་ཡོད་མཁན་གྱི་སྒལ་ཚིགས་འདི་ནང་ལོགས་ལ་ཟེར་ར། གནས་ཚུལ་མར་བཏང་མཁན་དེ་ཆུང་བ་འདུག་ཨ། འདི་ཁ་ཤས་ཁྱད་པར་ཡོད་རེད་པས། དེ་ཚོ་ཁ་ཤས་དེ་ཁ་ཤས་ཆེ་ཡང་ཁ་ཤས་ཆུང་འགྲོ། འདི་ཁྱད་པར་ཁ་ཤས་ཡོད་རེད་པས། མ་ས་ཁུལ་རེད། ལ། ཤ་རྒྱུས་ནས་ཞིག་འདུག་ཨ། དེ་མང་ནི། ཚོ་བ་ཁ་ལེན་པ་ག་ལ་ཡིན། མ་ས་ཁུལ་རེད། མ་ས་ག་རེ། མ་ས་ཁུལ་ལ་ཅིག་འདུག་ཤ་རྒྱུས་ཟེར་འདུག་མ་ས་ཁུལ་ཤ་རྒྱུས། ལེ་མ་སི་ཀུ་ལར། He said this because of the muscular differences. Yeah, well, that's true. That's right. So for example, for here at cervical 5, this area has nerves that go to control our arms. So we need more nerve fibers, more nerves to control our fine movement. While here at cervical 7, this sends out nerves which control our back, which don't have very many muscles which require fine movement. So you don't need as many nerves in this part of the spinal cord than in that part of the spinal cord. ད་རྒན་ལགས་ཁོ་རང་ཟེར་གྱི་ད་རང་འགྲིག་གི་བདེན་པ་རེད། གང་ལབ་ན་ཟེར་ར། འདི་རྒན་ལགས་ཁོ་རང་གསུངས་ས་ཤ་སྒྲིམ་མང་ཉུང་དོན་མ་སི་ཀུ་ལར་ལབ་དགོས་ར། ད་ཤ་སྒྲིམ་མང་ཉུང་དོན་ནས་ཤ་གནད་ཁོ་རང་མང་ཉུང་དོན་ནས་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཟེར་ར། མཇིང་པ་ཕྱོགས་དེ་ལ་ཡོད་མཁན་གྱི་ད་དེ་ནས་མར་ཡོད་མཁན་གྱི་སྒལ་ཚིགས་དེ་ཚོ་གི་གོ་བ་སྟངས་འཛིན་བྱེད་རོགས། ང་ཚོ་ལག་པ་གོ་ཡོད་སྟངས་འཛིན་བྱེད་དགོས་རེད་བ། ལག་པ་ཤ་སྒྲིམ་ཚུར་བསྐུམ་ཕར་བརྐྱངས་ལབ་དགོས་རེད་བ། འདི་ལབ་དུས་ག་ལ་ལས་ཀ་མང་ཤོས་ཡོད་མཁན་གཅིག་རེད་བ། ལས་ཀ་མང་ཤོས་ཡོད་དུས་ག་ལ་ཁོ་བརྡ་མགྱོགས་པོ་བཏང་དགོས་དུས་ག་ལ་འདི་ས་ཆ་ཆེ་ཡོད་རེད། ད་འདི་ཚོ་ག་ཆགས་ན་ང་ཚོ་གི་སྟོད་ཕྱོགས་དང་འདི་ཚོ་མར་ཡིན་དུས་ག་ལ་ཟེར་བ། དུ་བ་ལེན་དུས་ག་ལ་འདི་ནང་ལོགས་ལ་ང་ཚོ་གྲོད་ཁོག་གི་ཤ་གྲོད་ཁོག་ཕྱོགས་འདི་ཤ་སྒྲིམ་ཞེ་དྲག་ཡོད་མ་རེད། འགུལ་སྐྱོད་ཞེ་དྲག་བཏང་དགོས་ཡ་ཡོད་མ་རེད། ཁོ་འདི་ན་ཕྱོགས་འདི་འདི་ལབ་དུས་ཁོ་གནས་ཚུལ་ཞེ་དྲག་སྤྲད་མི་དགོས་དུས་ག་ཆུང་བ་ཡོད་རེད། And you can also see an increase here. Why do you see an increase here further down in the spinal cord? You see an increase here and here. ད་ནི་ཤི་དེ་ནས་མར་འགྲོ་བ་ན་ཟེར་ར། གལ་སྲིད་དེ་མར་འགྲོ་དུས་ག་ལ་ཡང་འདི་རྒྱ་ཁྱོན་དེ་ཆེར་འགྲོ་གི་འདུག་བ། དེ་ག་ཕྱིན་འགྲོ་རེད་བས། སྐྱེ་བ་ཡོད། We need to walk with our, no. Yeah, because of our legs. Because of the legs. Because we need to walk, we have more muscles and we need to walk with our legs. That's right. དེ་ང་ཚོ་རྐང་པ་མང་པོ་གོམ་པ་རྒྱག་ར་ད། He said, we need more of this also for our bums, you know, because when you sit down and you have to, like, carry all your body weight on your bums, and then, you know, you have to, like, if you stand up from while you're sitting on the chair. Well, but when you're standing and sitting, it's mainly the legs. I don't have too much fine control of that part. ད་འདི་གཙོ་བོ་བྱས་ན་ད་ར་རྐང་པ་རང་བྱེད་དུ་རེད། གང་ལ་ཡར་ལངས་མར་བསྡད་བྱས་ཚང་མ་རྐང་པས་ཤུགས་རྒྱག་གི་ཡོད་རེད་བ། དུ་བ་ད་ཤུགས་གས་རྒྱག་དགོས་མ་རེད། Okay, one other thing to note here is look at the white part. That's the fibers that are going up and down in the spinal cord. Look at the different relative amounts at different levels of the brain. Sorry, different levels of the spinal cord. So here we have lots of white matter here. And why do we have only a little bit of white matter down here? ད་ག་ནང་བཞིན་ཟེར་བ། ད་མདོག་དཀར་པོ་ཡོད་ཀྱི་འདི་ལས་ལྟ་ད། མདོག་དཀར་པོ་ཁོ་རང་ལས་ཁྱད་པར་འདུག་ཨ། མདོག་དཀར་པོ་དེ་ག་རེ་ལབ་ན་ཟེར་བ། ཨ་ནི་ཚིག་ཤ་བཏུམ་བཞག་རྒྱུ་གི་དབང་རྩ་ཕྲ་ཕུང་ཆ་ཤས་ཆགས་ཆོག་རེད་བ། རྩ་ཕྲན་འདི་ཚོ་རེད་བ། རྩ་ཕྲན་འདི་ཚོ་ནང་ལོགས་ལ་ཆ་བཞག་ན་འདི་ཚོ་ལ་ང་ཚོ་ཐ་སྙད་ག་རེ་བཞག་ཡོད་ལབ་ན་ཁོང་ཚོའི་ཚན་རིག་པ་ཡིན་ན་ཝའིཊ་མེ་ཊར་ལབ་ཀྱི་རེད། ཝའིཊ་མེ་ཊར་ལབ་ན་དཀར་པོ་ཡོད་ཙང་ཝའིཊ་མེ་ཊར་ལབ་ཀྱི་རེད། ང་ཚོས་ཀྱི་ཀླད་ཞོ་སྐྱ་བོ་ལབ་ཀྱི་རེད། སྐྱ་བོ་ལབ་ན་དཀར་པོ་ལབ་ཀྱི་རེད། ད་དཀར་པོ་འགྲོ་དེ་འདྲ་གི་ལབ་ཀྱི་ཡོད་ཙང་ཀླད་ཞོ་སྐྱ་བོ་ལབ་ཀྱི་རེད། ཀླད་ཞོ་སྐྱ་བོ་ཁོ་རང་མང་ཉུང་ལྟ་ད་ཁྱད་པར་འདུག་ཨ། གལ་སྲིད་ཁོ་རང་པ་བས་འདི་ཕྱོགས་དེ་མང་པོ་ཞུ་བྱས་ཨ་ནི་གལ་སྲིད་ས་མིན་མ་འགྲོ་ཡིན་ན་ཉུང་བ་འདུག་ཨ། དེ་ཚོ་ག་ཅི་ཡོད་རེད་པས། དགེ་ཚེ་ཁོ་རང་ཕྲ་རུ་ཕྲ་རུ་འགྲོ་གི་ཉུང་རུ་ཉུང་རུ་འགྲོ་གི་རེད། That might be because the whole area of the vertebral column is like decreasing as you go down. That's why maybe it's Right. That, yes, and at higher levels, you're collecting more and more information as we go up and up and up. And while the information, the motor information coming down, it's leaving as we go down. So it's less and less and less as we go down. དེ་དེ་རེད། ཁོ་ཆེ་ཆུང་མར་ཆུང་ཆུང་འགྲོ་བ་ནང་བཞིན་རེད་བ། ཟེར་ནས་ཆུང་ཆུང་ག་ཅི་འགྲོ་རེད་པས་ལབ་ན་ཟེར་བ། ག་ཅི་འགྲོ་ལབ་ན་གནས་ཚུལ་ཡོང་ས་འབྱོར་བ། གནས་ཚུལ་བསྡུ་རུབ་བྱས་ཏེ། དཔེར་ན་དང་པོ་ཉིད་འདི་ཕྱོགས་ཆ་བཞག་ན་གནས་ཚུལ་འདི་རྐང་པ་གཅིག་པོ་ལེན་དགོས་རེད་བ། རྐང་པ་གཅིག་པོ་གནས་ཚུལ་ལེན་དུས་ག་ལ་ཁོ་ས་ཆ་ཆེན་པོ་ཞེ་དྲག་དགོས་མི་འདུག་ཨ། ཆུང་ཆུང་བྱས། དེ་ནས་ཡར་ཡར་འགྲོ་དུས་ག་གཟུགས་པོ་ཆ་ཤས་མང་རུ་མང་རུ་མང་རུ་འགྲོ་དགོས་རེད་བ། ད་དེ་ལེན་མཁན་ཚོ་གནས་ཚུལ་ཤུགས་ཆེན་པོ་མང་པོ་ལེན་དགོས་རེད་བ། དེ་ཚང་མ་གི་རྩ་དེ་ཡར་རྒྱུག་དགོས་རེད་བ། དེ་ལབ་དུས་ག་ལ་ཁོ་ས་ཆ་ཆེ་ཆགས་ཡོད་རེད། ད་ནི་ཅིག་གང་ནས་མར་གནས་ཚུལ་ཡོང་བ་ནས་ཁོ་མང་ཤོས་དང་པོ་ཉིད་དེ་ལིག་ར། དེ་ནས་ཁོ་རང་ཡོད་རྒྱུ་གནས་ཚུལ་དེ་མར་བཏང་འགྲོ་ར། དེ་ནས་མར་མར་འགྲོ་དུས་ག་ལ་ཁོ་བཏང་ས་མར་བཏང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 ་བྱས་ནས་ཁོ་ལཱསི་དེ་ལ་མཐའ་མ་འགྲོ་དུས་རྐང་པའི་བརྡབ་པ་ཞིག་དགོས་མ་ར། གནས་ཚུལ་ས་ཆ་ཆུང་ཆུང་ཞིག་མེད་ན་འགྲིག་གི་འདུག་ཨ། དེ་གི་ཁོ་ཆེ་ཆུང་ཆུང་འགྲོ་ཡོད་རེད། And just two more things. We talked yesterday about the peripheral nervous system. The brain also has nerves, 12 nerves that come off of the bottom part of the brain. Those are called the cranial nerves because cranial means head. ད་ངས་ཁྱེད་རང་ཚོ་ཁ་སང་ར་དབང་རྩའི་མ་ལག་ནང་ལོགས་ནས་ཨ་ནི་མཐར་གནས་དབང་རྩའི་མ་ལག་ལ་སྐོར་ཅིག་ལབ་སོང་བ། མཐར་གནས་དབང་རྩའི་མ་ལག་ནང་ལོགས་ལ་གཟུགས་པོ་གི་རྩ་ཚང་མ་འདི་ན་གཟུགས་པོའི་རྩ་ད་ཀླད་པ་དང་རྒྱུ་མ་མིན་པའི་གཞན་དག་རྩ་ཚང་མ་འདི་ན་ཚུད་ཀྱི་ཡོད་ལབ་རེད་བ། ཡིན་ནའི་འདི་ནང་ལོགས་ནས་ཟེར་ར། ཨ་ནི་ཡང་ཀླད་པ་ཁོ་རང་ནས་ཁ་ཐུག་མར་ཐོན་མཁན་གྱི་རྩ་ཁ་ཤས་ཡོད་རེད། ཀླད་པ་ཁོ་རང་ནས་ཁ་ཐུག་མར་ཐོན་མཁན་རྩ་དེ་ཚོ་ལ་ང་ཚོ་ག་ལབ་ཡོད་ལབ་ན་ཨ་ནི་མཐོ་རིམ་དབང་རྩ་ལབ་ཀྱི་ཡོད་རེད། ཁོང་ཨིན་ཇི་ཐ་སྙད་ནི་ཁེ་རེ་ནལ་ནར་ལབ་ཀྱི་ཡོད་རེད། དེ་འདྲའི་རྩ་མི་འདྲ་བ་12་ཡོད་རེད། And these are just the names, it's not so important. But what is important is that each of these nerves is either sensory, it's motor, or it's mixed between sensory and motor. འདི་ཚོ་རྩ་12་འདི་ཚོ་མིང་ཁོ་རང་ཚོ་རེ་རེ་སྤྲད་བཞག་ཡོད་རེད། ནས་འདི་ཚོ་མིང་འདི་ཚོ་ང་ཚོ་ཅུང་གལ་ཆེན་པོ་མ་རེད་ཟེར་བ། ཡིན་ནའི་ག་རེ་ཤེས་དགོས་ལབ་ན་རྩ་12་འདི་ཚོ་ཚང་མ་ཀླད་པ་ནས་ཁ་ཐུག་མར་ཐོན་ཡོང་མཁན་རྩ་12་འདི་ཚོ་ཚང་མ་ག་རེ་ལབ་ན། ཡང་མིན་ན་ཚོར་བྱེད་ཀྱི་བརྡ་འཁྱེར་མཁན། ཡང་མིན་ན་གཡོ་འགུལ་བཏང་ཡག་གི་བརྡ་འཁྱེར་མཁན། ཡང་མིན་ན་ཚོར་བྱེད་དང་གཡོ་འགུལ་མཉམ་དུ་གི་བརྡ་འཁྱེར་མཁན་དེ་འདྲ་ཆགས་བསྡད་ཡོད་རེད། གཙོ་བོ་ད་དེ་ཚོ་གསུམ་རེད། Most of the cranial nerves control things in our face. For example, the olfactory nerve is for smell, the optic nerve is for vision, the oculomotor trochlear is for eye movement, the trigeminal is for moving the mouth and also sensory information from the teeth. This one is all, the six is also for controlling eyes. Facial is for sensory and motor, for facial expression, for hearing, for controlling swallowing, and other neck movement and head movement as well. ད་དེ་ཚོ་དབང་རྩ་12་མར་ཐོན་ཡོང་མཁན་ཅིག་ར། རྩ་12་མར་ཐོན་ཡོང་མཁན་དེ་ཚོ་ཚང་མ་ར་མང་ཆེ་ཨ་ནི་ཚོར་བྱེད་དང་གཡོ་འགུལ་ཡང་མིན་ན་ཚོར་བྱེད་གཡོ་གཉིས་མཉམ་དུ་ཡོང་མཁན་དེ་བརྡ་འཁྱེར་ཡོང་མཁན་དེ་རེད། དེ་ནང་ལ་དམིགས་བསལ་ག་ལབ་ན་ང་རང་ཚོ་མགོ་ཡན་ཆད་ཀྱི་གནས་ཚུལ་རྐྱང་རྐྱང་རེད། མིག་དང་སྣ་ཁུག་དང་དེ་ཚོ་དཔེར་ན་ཆ་བཞག་ན་དང་པོ་དེ་ག་རེ། ཁོ་དང་པོ་དེ་སྣ་ཁུག་གི་ལས་ཀ་བྱེད་ཆེད་དུ་དྲི་ཚོར་བའི་གི་བརྡ་དེ་མར་ཡར་མར་འཁྱེར། ད་ནང་བཞིན་གཉིས་པ་དེ་ག་རེ། མིག་ག་ཅི་ར། ཨ་ནི་གསུམ་པ་དང་བཞི་པ་གཉིས་ཆ་མིག་རིལ་ཡར་མར་འགུལ་སྐྱོད་བཏང་དགོས་མིན་དེ། དེ་ཚོ་རེད་ཟེར་བ། དེ་ནས་དེ་ཚོ་མང་ཞིག་ད་དེ་མིག་རེད་ཟེར་བ། དེ་ནས་ཁ་ཤས་ནི་ཊི་རའི་ཇེ་མི་ནལ་ལབ་དུས་ག་ལ་ལྕེ་ལེ་ཁ་འགུལ་སྐྱོད་བཏང་ཡ་དེ་ཚོ་རེད། དེ་ནས་ཕེ་ཤལ་ལ་གདོང་པ་ཁོ་རང་སྤྱིར་བཏང་གི་ཆ་འཇོག་ར། དེ་ནས་དེ་ཚང་མ་མང་ཞིག་ག་ལབ་ན་དེ་ཚོ་མང་ཞིག་ནི་ང་ཚོ་མིད་པ་མིད་རྒྱུ་བཏང་ཡ་དང་དེ་ཚོ་ཚང་མ་ད་དེ་ནས་ཁ་ཤས་མགོ་ཁ་ཐུག་དེ་ཚོ་བསྡད་ཡ་གི། དེ་ཚོ་ཚང་མ་གི་ནི་ད་དེ་ཚོ་གཙོ་བོ་རྩ་12་དེ་ཚོ་ཚང་མ་མཐོ་རིམ་གྱི་དབང་རྩ་12་དེ་ཚོ་ཚང་མ་ག་ལབ་ན་ང་རང་ཚོ་མགོ་ཡ་འདབ་ཀྱི་ལས་ཀ་བྱེད་ཡ་གི་དེ་ཚོའི་ནང་ལོགས་ལ་བརྡ་འཁྱེར་འགྲོ་མཁན་དང་ཚོར་བྱེད་འཁྱེར་འགྲོ་མཁན་དེ་ཚོ་རེད། And these nerves all send information to the brain, which then gets distributed to different parts. དེ་ཚོ་དབང་རྩ་དང་མཐོ་རིམ་དབང་རྩ་12་དེ་ཚོ་ཚང་མ་གི་བརྡ་འགྲོ་དེ་གོ་ཀླད་པ་ལ་ཡར་བཏང་ནས་ཀླད་པ་གི་ད་ལྟ་ཀླད་པ་འོག་མ་ལ་འགྲོ་ར། ཀླད་པ་འོག་མ་ནས་ཁ་ཐུག་ཁོ་ལ་གོ་བ་གོ་བཏང་དགོས་མེད་ཁོ་སྡེ་ཚན་དབྱེ་བ་ཕྱེ་འགྲོ་གི་རེད། Next one. ལགས་ཀྱི་ལ། ཚོར་བྱེད་བྱེད། གཡོ་འགུལ་བཏང་ཡ་བྱེད། ཨ་ནི་ཚོར་བྱེད་དང་གཡོ་འགུལ་མཉམ་དུ། And this just shows some of the distribution. So when you think about smell, that's the first one. The optic nerve is the second, and you can just read down the list here about the different functions of those 12 nerves that are called the cranial nerves, which are on the base of the brain. ད་ད་གིན་འདི་གང་ནས་བོད་ཡིག་བསྒྱུར་ཐུབ་ན་ད་ད་བོད་ཡིག་བྲིས་ཡོད་རེད་ཟེར་བ། འདི་གང་ལྟར་ཐོད་རིགས་དབང་རྩ་12་ཁོ་རང་གི་བྱེད་ལས་ག་རེ་ག་རེ་ཡོད་མེད་འདི་ཏག་ཏག་སྟོན་པ་སྟོན་འདུག་ཨ་ཚང་མ། དང་པོ་འདི་ད་གིན་ལབ་སོང་། ཨོལ་ཕེག་ཊི་རི་ལ་དྲི་མ་ཁ་ཡ་དེ་འདྲ་དྲི་ཚོར་ཡ་དེ་བྱེད། The vagus nerve is one that actually extends all the way down to the heart. And we talked about how stimulation of the vagus nerve actually can slow down the heart. So there are some nerves that actually extend further down into the body as well. ད་10་པ་དེ་མ་འགྲོ་ཞིག This is the 10th one, right? Yeah. Yeah, 10་པ་དེ་རེད་བ། 10་པ་དེ་གཙོ་ད་ད་ལྟ་དབང་རྩ་དེ་ཁོ་རང་ར་མར་བེད་མར་བཏང་འདུག་ད་མར་ཁ་ཤས་བཏང་ཡོད་ལ་ན་ཟེར་ར། ཨ་ནི་ཁ་ཤས་མགོ་མར་བརྒྱད་ནས་ད་དུང་ཡ་དཔེར་ན་སྙིང་དང་དེ་ཚོ་ལ་འགྲོ་ཁྱི་གི་ཡོད་རེད། དེ་ཡིན་ཙང་ཨ་ནི་ཁོ་མར་བཏགས་མར་རྒྱག་ཤོད་རེད། མང་ཆེ་མགོ་ནང་ལོགས་ལ་ཡིན་པ་བྱས། ཁ་ཤས་ད་དུང་མར་གཟུགས་པོ་མར་ད་རྨང་ལ་མར་འགྲོ་ཁྱི་གི་ཡོད་རེད།